ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། སང་ཉིན་ཕྱི་ཟླ་3པའི་ཚེས་10བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་འཁེལ་གྱི་ཡོད་པ་དང་བསྟུན། དེ་རིང་འདི་ག་རླུང་འཕྲིན་ཁང་གི་དམིགས་བསལ་ལས་རིམ་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་བོད་རྒྱ་འབྲེལ་མོལ་གྱི་གནད་དོན་དང་འབྲེལ་བའི་གནད་དོན་གཞན་ཁག་ཅིག་གི་ཐོག་ལ་གླེང་མོལ་ཞུ་གི་ཡིན། སྲིད་སྐྱོང་མཆོག་ཐོག་མར་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་པ་ངས་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ངས་བཅར་འདྲི་དབུ་འཛུགས་མ་ཞུས་གོང་ལ་ཡང་ངས་འདི་གཅིག་བཀའ་འདྲི་ཞུ་ན་བསམ་སོང་། ད་ལྟ་སང་ཉིན་ཕྱི་ཟླ་3པའི་གི་ཚེས་10ཅིག་རང་དབང་རང་བཙན་ཤོར་བྱས་མི་ལོ་66འཁོར་བའི་གི་ཉིན་མོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་ལོ་90ལ་ཕེབས་ཡོད་རེད། ཨ་ནི་ད་ལྟ་བར་དུ་ཅིག་བོད་ནང་ལ་ཕེབས་ཡ་གི་ཐུགས་རེ་གནང་ཡོད་རེད། ཡིན་ན་ཡང་འདི་འདྲའི་དུས་སྐབས་ཅིག་བྱུང་ཡོད་མ་རེད། དེ་གི་ཐོག་ནས་ད་དུས་དྲན་དེ་དང་འབྲེལ་བྱས་སྲིད་སྐྱོང་མཆོག་གི་ངོས་ནས་ཅིག་ཐུགས་ཚོར་འདྲ་བོ་ག་འདྲ་བྱུང་འདུག། ད་ངས་ནམ་རྒྱུན་ནས་མང་ཚོགས་ལ་ཞུ་བསྡད་ཀྱི་ཡོད། 59ལོ་ལ་ཡ་བཙན་བྱོལ་ལ་སླེབས་པའི་སྐབས་ལ་ང་ཚོ་ཅིག་བཙན་བྱོལ་ནང་ལོགས་ལ་ཡ་དུས་ཡུན་རིང་པོ་འདི་ག་ཞིག་ད་ལྟ་བརྩིས་པ་ཡིན་ན་ལོ་66འདུག་བཞིན་འགྲོ་གི་ཡོད་རེད། དེ་འདྲ་ཅིག་བསྡད་དགོས་ཐུག་གི་རེད་བསམ་བསམ་འདྲ་བོ་ཅིག་སུ་གཅིག་གི་བསམ་བློའི་ནང་ཡོད་མ་རེད། མི་རབས་རྒན་པ་ཚོ་ཚང་མ་ལོ་ཁ་ཤས་ཤིག་ནས་ཕར་ལོག་ཡ་རག་གི་རེད་བསམ། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་ཡིན་པ་ཡིན་ནའི་1910ལ་ཡ་རྒྱ་གར་ལ་མཉན་ཡོད་ལ་ཕེབས་པ་རེད། དེ་ནས་ལོ་གཉིས་ནས་ཕར་ལོག་ཡ་འདུག་ཅིག་བྱུང་བ་རེད། དེ་ཡིན་དུས་ཅིག་མགྱོགས་པོ་ཅིག་བོད་ལ་ཕར་ལོག་ཡ་རག་གི་རེད་བསམ་པ་མ་གཏོགས་ཅིག་ཡུན་རིང་པོ་འདི་ག་ཞིག་བསྡད་དགོས་བྱུང་གི་རེད་བསམ་བསམ་འདྲ་བོ་ཅིག་བྱུང་ཡོད་མ་རེད། དེའི་ནང་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ནའི་ད་ལྟ་དགུང་ལོ་90ལ་ཕེབས་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་ཡིན་ནའི་ད་མིའི་གཟུགས་སུ་བྱོན་ཡོང་དུས་ཙམ་པ་ལ་དེ་ནང་བཞིན་ཅིག་ཡང་སྐུ་གཟུགས་ཀྱི་གནས་བབ་དང་ཚང་མ་ལོག་ལ་ཡང་ཁྱད་པར་ཅིག་རང་བཞིན་གྱིས་འགྲོ་བསྡད་ཆགས་བསྡད་ཀྱི་ཡོད་རེད། ད་བཙན་བྱོལ་ནང་ལ་ཐོག་མའི་བོད་ནས་སླེབས་མཁན་གྱི་མི་རབས་ཚོས་ཁག་ཅིག་ད་མང་ཆེ་བ་ཅིག་ལ་སློབ་སྦྱོང་དང་དེ་འདྲ་ཞེ་པོ་ཅིག་གང་ཡང་ཡོད་མ་རེད་དེ། ཡིན་ནའི་ལྷག་བསམ་ཟོལ་མེད་བྱས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དད་པ་དམ་ཚིག་གཡོ་མེད་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་ཚོའི་མི་རབས་འདི་གི་དུས་ཡུན་འདི་རིང་ག་ལ་ད་དཀའ་ལས་རྒྱག་དགོས་ཆ་ཚང་ཞིག་བརྒྱབ་བྱས། ད་ང་ཚོ་འདྲ་བོ་མི་རབས་འདི་གའི་དེ་ད་རྒྱ་གར་ནང་ལ་ཡང་སྐྱེས་བྱས་འཚར་ལོངས་བྱས་པའི་མི་རབས་གསོ་སྐྱོང་བྱས་བྱས་འདུག་ཕྱིན་བྱུང་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་དགོངས་པ་འདི་ཚོ་དཔེ་མི་སྲིད་ཀྱི་ཕུགས་རྒྱང་རིང་པོ་དགོངས་པ་བཞེས་ནས་གང་ལྟར་1960ཐམ་པ་ནས་བྱས་ནས་དམངས་གཙོ་ལམ་སྲོལ་ལ་ཡར་བསྐྱོད་དགོས་པ་བཀའ་སློབ་ཕེབས་པ་ནང་བཞིན་བྱས་ནས་ད་སྐུ་ངལ་མང་པོ་ཞིག་འཕྲད་ཡོད་རེད་དེ། ཡིན་ནའི་གང་ལྟར་འདས་པའི་ལོ་65རིང་ག་ལ་ཡང་མང་གཙོའི་ལམ་སྲོལ་ལ་ཤར་བསྐྱོད་བྱེད་དགོས་ཡ་གི་དགོས་པ་དང་དམིགས་ཡུལ་དེ་གའི་དེ་བོད་མི་རང་གི་བོད་པའི་གི་འཐབ་རྩོད་དེ་ཨ་ནི་ཅིག་འགན་འཁྱེར་ཐུབ་ཡ་གི་གནས་སྟངས་བཟོ་ཡ་ཅིག་གི་ཆེད་དུ་གནང་བ་ཡིན་པ་ཅིག་ད་ང་ཚོ་ཚང་མ་ལོག་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟའི་གནས་སྐབས་ལ་ད་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་སྐྱབས་བཅོལ་བ་མང་པོ་ཡོད་རེད། བཙན་བྱོལ་བ་མང་པོ་ཡོད་རེད། ང་ཚོ་ལས་མི་འབོར་ལྡབ་མང་པོ་གི་མང་ང་ཡོད་པ་དེ་འདྲའི་ཡོད་རེད་དེ། ཡིན་ནའི་བོད་པའི་སྤྱི་ཚོགས་ནང་བཞིན་ཞིག་དང་བོད་པའི་འཐབ་རྩོད་འདི་ནང་བཞིན་བྱས་ནས་ཨ་ནི་ཅིག་འཛམ་བུ་གླིང་ལ་ཡང་མིག་དཔེ་འོས་པ་གཟེངས་སུ་ཐོན་པ་ཅིག་མང་གཙོའི་སྒྲིག་འཛུགས་ཆ་ལག་ཡོངས་སུ་ཚང་བའི་གི་བཙན་བྱོལ་གཞུང་ཅིག་ང་ཚོ་མ་གཏོགས་ཅིག་གི་ད་འཛམ་བུ་གླིང་འདི་ནང་ལ་ཡོད་མ་རེད། དེ་ཡིན་དུས་ད་ལྟ་དུས་ཚོད་ལས་ངའི་སྔོན་ལ་སྲིད་སྐྱོང་བློ་སེང་གེ་ལགས་ཕེབས་ཡོད་རེད། དེའི་སྔོན་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་ལོ་10བཀའ་བློན་ཁྲི་པའི་འགན་བཞེས་གནང་ཡོད་རེད། ད་འདི་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་གནང་ཡག་གི་བརྒྱུད་རིམ་གྱི་ཐོག་ནས་མར་ཡོང་བཞག་པ་ཅིག་དང་། ཨ་ནི་ད་ང་ཚོ་དེ་བཙན་བྱོལ་ནང་ལ་སྐྱེས་བཞག་པའི་གི་མི་རབས་ཚོའི་གི་འགན་འཁྱེར་ཐུབ་ཡས་ཀྱི་གནས་བབ་བསྐྲུན་གནང་ཡས་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡང་ཤེས་ཡོན་དང་སློབ་གྲྭ་དང་ཨ་ནི་དེ་ཚོའི་གི་འགྲོ་སྟངས་ཀྱི་ཐོག་ནས་ད་ཡོང་ནས་ད་ལྟ་ཅིག་སྐུ་མདུན་གྱིས་ད་ཅིག་ཆུང་ཆུང་ནས་ཕྱིན་ནས་བཟོ་ལྟ་བཟོས་བྱས་ར། ད་ང་ཚོ་ལ་ཡ་སྒྲིག་འཛུགས་འདྲ་བོ་དེ་ཆ་ཚང་བ་ཅིག་ད་ལྟ་བར་དུ་བཟོས་གནང་ཡོད་རེད། དེ་ཡིན་དུས་ཙམ་པ་ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་ཚོ་ད་ལྟ་འགན་འཁྱེར་མཁན་ཚོས་ཀྱི་འགན་འཁྱེར་ཐུབ་ཀྱི་ཡོད་རེད། འགན་འཁྱེར་ཐུབ་ཡ་གནས་བབ་དེ་སྐུ་མདུན་གྱིས་བསྐྲུན་གནང་བ་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོའི་གི་ངོས་ནས་ད་ཅིག་ལས་ཀ་བྱེད་སྟངས་དེ་དངོས་གནས་དྲང་གནས་ཀྱི་ཅིག་ལྷག་པར་བསམ་པ་ཟེར་དུས་ཙམ་པ་སོ་སོ་གཅིག་པོའི་བསམ་བློ་མ་ཡིན་པ་གཞན་ལ་ཕན་ཐོགས་ཡ་གི་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད་བ། ད་ལྟ་ང་ཚོའི་དེའི་ནང་ལ་ཡིན་ན་བོད་སྤྱི་པའི་དོན་དག་ལ་ཡ་བསམ་བློ་བཏང་། ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ནའི་དྲང་པོ་དྲང་བཞག་བྱས། རེད་བ། ཨ་ནི་ཅིག་ངོ་ལྐོག་རྒྱབ་མདུན་མེད་པ་བྱས་པ་ཡིན་ན་ཨ་ནི་སྦས་དགོས་ཡ་གང་ཡང་ཡོད་མ་རེད། མི་ལ་འཚེར་དགོས་ཡ་གང་ཡང་ཡོད་མ་རེད། སོ་སོས་མ་བིན་བྱས་སྤྱི་པའི་རྒྱུ་ཟས། དྲང་པོ་མ་བྱས་བྱས་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་གཞན་པ་ཅིག་རྐུབ་ག་དུས་བརྟོལ་ཡོང་བསམ་བྱས་ཞེད་སྣང་དེ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་འདྲའི་མིན་པ་བྱས་བྱས་ང་ཚོ་སྤྱི་པའི་འགན་འཁྱེར་མཁན་སུ་འདྲ་ཅིག་ཡིན་པ་ཡིན་ནའི་ཕྱི་རྒྱལ་གྱི་རོགས་རམ་སྤྲད་མཁན་སུ་ཡིན་པ་ཡིན་ནའི་ང་ཚོ་སྤོབས་པ་བྱས་ནས་ལབ་ཀྱི་ཡོད་རེད། ང་ཚོའི་རྩིས་ཞིབ་ཀྱི་འགྲོ་སྟངས་དང་ཅིག་དེ་ཚོ་ཚང་མ་ལོག་ཐོག་ནས་ཅིག་ལྐོག་ཟ་རུལ་སུངས་རྩ་བ་ཉིད་ནས་མེད་ཟེར་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་ཚོ་གནས་སྟངས་ཕྱོགས་བསྡོམས་ནས་བལྟས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ད་ལྟ་ང་ཚོའི་མི་རབས་ཚོས་ཀྱིས་འགན་འཁྱེར་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་རེད། དེ་ལ་ཡང་རིག་པ་སྒྲིམ་བྱས་ང་ཚོས་ཅིག་མི་མང་གིས་འགན་བསྐུར་བ་ནང་བཞིན་བྱས་བྱས་བཟང་ཕྱོགས་ཀྱི་ཁ་ཕྱོགས་ལ་འགྲོ་ཡས་ཀྱི་ད་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་ངས་དེང་སང་མི་མང་ཚོ་ལ་སྐད་བཤད་པའི་སྐབས་ལ་ལབ་བསྡད་ཀྱི་ཡོད། ད་ལྟའི་དུས་ཚོད་དེ་ལ་ད་འཛམ་བུ་གླིང་གི་ཆབ་སྲིད་ཀྱི་ད་རྦ་རླབས་ལ་མ་སོང་ནས་ད་ཅིག་ཞེ་པོ་ཅིག་ཤུགས་ཆེན་པོ་བརྒྱབ་བསྡད་པའི་སྐབས་དེ་རེད། དེ་ཡིན་དུས་ད་ང་ཚོ་བོད་པ་ཚོ་སྐད་རྒྱབ་མཁས་ལོས་རེད། ཨ་ནི་སྐད་རྒྱབ་མཁས་པོ་ཡོད་པ་ཡིན་ནའི་ང་རང་ཚོ་ནང་ལོགས་ནས་མར་རྐང་པ་འཐེན་བསྡད་པ་ཡིན་ན་ང་ཚོ་ཆུ་ལ་དེད་མའི་ཉེན་ཁ་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ནང་ཁུལ་ཚང་མ་ལོག་འཆམ་པོ་བྱེད་དགོས་ཡ་དང་། བོད་ནང་ལོགས་ལ་ཡིན་ནའི་གོད་ཆག་བྱུང་བའི་སྐབས་ལ་ཡ། མདོ་དབུས་ཁམས་གསུམ་ནས་ཚང་མ་ལོག་རོགས་པ་མཉམ་དུ་བྱེད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་ཡིན་ན་ད་རང་དབང་ཡོད་རེད། བསམ་བློའི་རང་དབང་ཡོད་རེད། བྱ་སྤྱོད་ཀྱི་རང་དབང་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོའི་བཟང་ཕྱོགས་ལ་བསམ་བློ་བཏང་བྱས་ང་ཚོ་ཚང་མ་ལོག་མདོ་དབུས་ཁམས་གསུམ་གྱི་ཐུན་མོང་གི་ཁེ་ཕན་ག་རེ་ཡོང་གི་འདུག་འདི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། ད་ད་ལྟ་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་ཡ་དུ་དྲི་བ་ཞུས་པ་ཡིན་ན། ད་ང་རང་ཚོ་འཐབ་རྩོད་བྱེད་མཁན་དང་བཙན་བྱོལ་ནང་ལ་བརྒྱབ་པའི་མི་རིགས་ཅིག་ཡིན་དུས་ང་རང་ཚོའི་ལས་འགན་དང་པོ་དེ་ད་བོད་རྒྱ་དཀའ་རྙོག་སེལ་བྱས་བོད་ནང་དུ་ལོག་ཡ་དེ་ཆགས་བསྡད་ཡོད་རེད། ད་བོད་མིའི་གི་ངོས་ནས་དེ་སྔོན་1979་ནས་85་བར་དུ་སྐུ་ཚབ་ཚོགས་པ་རེད། ད་ག་ནང་བཞིན་2002་ནས་10་བར་དུ་བོད་རྒྱ་འབྲེལ་མོལ་ཐེངས་དགུ་ཞིག་ཏུ་བྱུང་ཡོད་ར། ད་འདི་གི་རྗེས་ལ་ལོ་15་ཞིག་ཏུ་ལྷག་ཡོད་དུས། ཉེ་ཆར་ད་སྔ་ལོའི་གི་2024་གི་སྤྱི་ཟླ་4་པ་ནང་ལོགས་ལ་ཡང་སྲིད་སྐྱོང་མཆོག་གིས་རྒྱ་ནག་དང་བོད་བར་གྱི་ད་གཞུང་འབྲེལ་མ་ཡིན་པའི་ཐོག་ནས་back channel་གི་ཐོག་ནས་འབྲེལ་བ་ཡོད་ཞེས་དུ་གསུངས་ཡོད་རེད། སྤྱི་ཟླ་7་པ་ནང་ལོགས་ལ་ཡང་རྒྱལ་ཁབ་གསུམ་པ་གཅིག་གི་ནང་ལོགས་ལ་ཡང་དུ་འབྲེལ་མོལ་དེ་བྱུང་ཡོད་དེ་གསུངས་ཡོད་རེད། དེ་ཡིན་དུས་ད་ད་ལྟའི་ཆ་ལ་ཡང་ནི་བོད་རྒྱ་འབྲེལ་མོལ་གྱི་གནས་བབ་དེ་ག་འདྲ་ཞིག་ཡོད་ན། ད་ལྟ་back channel་གཞུང་འབྲེལ་མ་ཡིན་པའི་ཐོག་ནས་འབྲེལ་བ་དེ་མུ་མཐུད་ནས་ཡོད་ན་མེད་ན་དེ་ཞིག་ག་འདྲ་ཞུ། སྤྱི་ཟླ་7་པའི་ནང་ནས་རྒྱལ་ཁབ་གསུམ་པ་ཅིག་ནང་ལ་ཐུག་ཡོད་རེད་ཟེར་ནས་ང་ཚོ་བཤད་རྒྱུ་གང་ཡང་མ་བྱུང་། ད་དེ་ཁོ་ཉམས་ཞིབ་བྱེད་མཁན་ཚོས་བྲིས་ཡོང་རེད་མ་གཏོགས་ཅིག་གིས་ང་ཚོས་གང་ཡང་ཞུས་ཡོད་མ་རེད། ད་འདི་སྤྱི་བཏང་གི་དྲི་བ་འདི་ག་པར་འགྲོ་ནས་ཅིག་སླེབས་བསྡད་ཀྱི་འདུག་ག་རེ་ཟེར་ན། ད་བོད་རྒྱའི་དཀའ་རྙོག་སེལ་བ་ལ་ཨ་ནི་བོད་རྒྱའི་འབྲེལ་ལམ་བསྐྱར་གསོ་བྱེད་ཡ་དང་དེ་ཚོ་ཕྲན་ཁ་འདི་ད་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བ། ངས་དུས་རྒྱུན་འདི་ནས་ག་དུས་ནས་ཞུ་བསྡད་ཀྱི་ཡོད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་འཚེ་བ་མེད་པའི་ཐོག་ནས་གཉིས་ཕན་གྱི་ཨ་ནི་ཅིག་རྒྱུན་གནས་ཐུབ་ཡས་ཀྱི་ཐབས་ལམ་ཅིག་སྟོན་དགོས་ཀྱི་ཡོད་ན། རྒྱ་ནག་མཉམ་དུ་སྐད་ཆ་མ་བཤད་འགྲོ་ས་ཡོད་མ་རེད་ཟེར་ནས་འདི་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། ད་ཡིན་ནའི་ད་ལྟ་བར་དུ་གི་བྱུང་རིམ་གཅིག་རེད། ད་ལྟ་ཁྱེད་རང་གིས་མར་བྱུང་རིམ་དེ་གསུང་གི་ཡོད་རེད། 84། 84། 89། དེ་ནས་མར་ཕྱིན་ནས་གསུང་ཡ་ཚོ། དེ་ཚོ་ཕྲན་ཁ་འདི་ཁོ་ད་བྱུང་རིམ་གཅིག་རེད། ཨ་ནི་སྐབས་དང་དུས་སོ་སོ་སོ་ལ་ཡ་འགོ་ཁྲིད་སུ་སླེབས་ཡོད་རེད། འགོ་ཁྲིད་འདི་གི་བསམ་བློའི་གུ་ཡངས་ལོ་ག་ཚོད་ཞིག་རེད། དེ་ཚོ་མང་པོ་ཅིག་ལ་ཡ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་དུས་ཡུན་འདིའི་རིང་ག་ལ་ད་རྒྱ་ནག་ཁྱོན་ཡོངས་ལ་ཡ་སྲིད་ཇུས་དམ་རུ་འགྲོ་ཡ། དཔེར་ན་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་གི་དུས་ཚོད་ལ་བསྡུར་བ་འདྲ་བོ་ཕྱིན་པ་ཡིན་ནའི་ཁྱད་པར་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ལྷག་པར་དུ་ད་མི་རིགས་གཞན་པ་དེ་གས་དེ་བོད་པ་རེད། ཡུ་གུར་རེད། སོག་པོ་རེད། དེ་ཚོ་ཕྲན་ཁ་དེ་ལ་ཡ་ད་ཅིག་མི་རིགས་ཀྱི་ངོ་བོ་ཁོ་རང་རྩ་བརླག་བཏང་ཡག་གི་སྲིད་ཇུས་ད་གཏིང་ཟབ་པོ་ཞེ་པོ་དེ་འདྲས་ཟིན་བསྡད་ཀྱི་ཡོད་དུས། དེ་འདྲའི་གི་ཁོར་ཡུག་ཅིག་ནང་ལོགས་ལ་གལ་སྲིད་ང་ཚོ་བོད་རྒྱ་འབྲེལ་མོལ་སླར་གསོ་འདྲ་བོ་ཅིག་བྱུང་བ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་བབས་ས་འདྲ་བོ་ཅིག་ག་རེ་ཡོང་གི་ཡོད་ན་བསམ་ཡག་གི་བསམ་བློ་དེ་ད་ངེས་པར་དུ་བཏང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ལྟའི་གནས་སྐབས་ལ་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་ཀྱི་སྲིད་ཇུས་ཀྱི་འོག་ནས་ང་ཚོ་བོད་རྒྱའི་གི་འབྲེལ་མོལ་དེ་སླར་གསོ་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་ཅིག་བོད་པ་ལ་དངོས་གནས་དྲང་བདེན་གྱི་ཐག་གཅོད་ཅིག་དང་བབས་ས་ཅིག་རག་གི་རེད་བསམ་པའི་གི་རེ་བ་དེ་ཁག་པོ་ཞེ་དྲག་རེད་ཤག་ད་ཡིན་ནའི་སྒོ་རྒྱབ་ནས་འབྲེལ་བ་དེ་བཞག་གི་ཡོད་རེད་པས་ཟེར་ན་བཞག་གི་ཡོད་རེད། ཕར་ལན་སྤྲད་ཚུར་ལན་སྤྲད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་འདིའི་གི་ཅིག་བོད་རྒྱ་འབྲེལ་མོལ་སླར་གསོ་ཐུབ་པ་ལ་ངོས་འཛིན་བྱས་ཡོད་མ་རེད། དེ་ཚོ་ཕྲན་ཁ་འདི་ད་རྦད་དེ་ཁོ་རིམ་པ་ཁོ་རང་ཁ་ཁ་ཆགས་འགྲོ་གི་ཡོད་རེད་བ། དེ་བཞིན་ད་འདི་རྒྱབ་ནས་འབྲེལ་བ་ཅིག་བཞག་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཅིག་དོན་དང་ལྡན་པའི་གི་ཕན་ཐོགས་ཡ། དཔེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕར་ཅིག་བོད་ལ་ཆིབས་བསྒྱུར་གནང་ཐུབ་ཡ་དང་དེ་འདྲའི་གི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི་ད་སྐུ་མདུན་གྱིས་ཐེངས་མ་མང་པོ་བཀའ་གནང་ཡོད་རེད། བཀའ་གནང་ཡོད་རེད། ནི་སྐུ་གཟུགས་གནས་བབ་ལ་གཟིགས་དགོས་བྱེད་ཀྱི་རེད། བཀའ་གནང་བའི་ནང་ལོགས་ནས་དེ་གསུངས་ཡོད་རེད། ང་ཕར་འགྲོ་ཐུབ་པ་ཡིན་ན་ཚུར་རྒྱ་གར་རང་ལོག་ཡ་དང་དེ་ལ་བཞུགས་གདན་འཇགས་ཡ་གི་ དགོངས་པ་མ་གཏོགས་ཅིག་གིས་བོད་ལ་ཕར་ཕེབས་ཐུབ་པ་ཡིན་ནའི་བཞུགས་ཡས་ཀྱི་དགོངས་པ་དེ་ཡོད་མ་རེད། ལགས་སེ། ད་འདི་གསུང་དུས་དེ་སྔོན་སྐབས་དེ་དུས་སྲིད་སྐྱོང་མཆོག་གིས་ད་ལྟ་རྒྱ་ནག་གི་ངོས་ནས་ཚུར་འབྲེལ་བ་བྱས་པ་རེད། ང་ཚོའི་ངོས་ནས་ཕར་འབྲེལ་བ་བྱས་མེད་ཟེར་འདུག་གསུང་ཡས་བྱོས་ར་ལ། དེ་2023གི་གནད་འགག་དེ་ འགོ་སྟོད་ནས་བྱས་ནས་ མཚོན་དོན་དེ་ག་རེ་ཤག་ འགོ་སྟོད་ནས་བྱས་ནས་ཁོ་རང་ཚོས་ཚུར་འབྲེལ་བ་བྱེད་ཀྱི་བསྡད་པ་རེད་བ། དེ་དངོས་ཡོད་ག་རེ་ཡིན་པ་དེ་ང་ཚོས་ལབ་བསྡད་ཀྱི་ཡོད། ད་འདི་ལ་ཡ་འགྲེལ་བཤད་དང་གོ་བ་ག་རེ་ལེན་གྱི་ཡོད་མེད་དེ་དཔྱད་པ་བྱེད་མཁན་ཚོས་ཀྱིས་གནང་ཡ་རེད། ང་ཚོ་ཁ་ཡོད་ལག་ཡོད་ཀྱི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གང་བྱུང་བ་དེ་ཞུ་བསྡད་ཀྱི་ཡོད། ད་ལྟ་འདི་བོད་རིག་པའི་མཁས་དབང་ཁག་ཅིག་གིས་འདུག་དཔྱད་རྩོམ་སྤེལ་བའི་ནང་ལོགས་ལ་ད་ལྟ་འདི་ཅིག་གསུང་གི་འདུག་སྲིད་སྐྱོང་མཆོག་གིས་ད་ལྟ་གསུང་ཡས་ཀྱི་ལུང་འདྲེན་འདི་གནང་བྱས། ཨ་ནི་དེ་སྔོན་བོད་པ་ཚོ་ཅིག་འུ་ཐུག་ནས་ཕར་འབྲེལ་བ་བྱས་པ་རེད། ད་ད་ལྟའི་ཆ་ལ་ཡ་ཨ་རིའི་གི་ཁྲིམས་ཡིག་དང་དེ་ཚོ་མང་པོ་ཅིག་ལ་བལྟས་ནས་རྒྱ་ནག་ཚོ་འུ་ཐུག་ཅིག་ཚུར་འབྲེལ་བ་བྱེད་ཀྱི་རེད་ལ་འདི་འདྲས་བྱས་གསུངས་ཤག་དེའི་ཐོག་ལ་སྲིད་སྐྱོང་མཆོག་གིས་ངོས་འཛིན་གནང་ཕྱོགས་ག་འདྲ་ཡིན་ན། ད་འདི་ཁོ་འབྲེལ་བ་འགོ་འཛུགས་སུས་བྱེད་མིན་ལ་མ་ལྟོས་པའི་གི་དོན་དག་བབས་ས་ཅིག་ལ་བབས་དགོས་ཀྱི་རེད་བ། ད་གནད་འགག་ཆེ་བ་དེ་དེ་རེད་བ། གལ་ཆེ་བ་དེ་ང་ཚོའི་གི་ཐབས་ཇུས་ཀྱི་འགྱུར་བ་དེ་རེད། ད་དེ་ང་ཚོས་ཡང་སེ་ཡང་སེ་ཞུས་བསྡད་པ་རེད་བ། ཐབས་ཇུས་ཀྱི་འགྱུར་བ་དེ་དབུ་མའི་ལམ་གྱི་སྲིད་ཇུས་ཡིན་པ་གང་ཞིག་ལ་དབུ་མའི་ལམ་ལ་ནུས་པ་ཐོན་པ་དང་གདེང་འཇོག་ཡོང་ཡག་གི་ཆེད་དུ་ཨ་ནི་ཐབས་ཇུས་ཀྱི་འགྱུར་བ་དེ་ཨ་ནི་ལོ་རྒྱུས་ཀྱི་གནས་བབ་ལ་ངོས་འཛིན་དགོས་ཡ་དེ། འདི་ད་ལྟ་བཀའ་ཤག་སྐབས་16པའི་གི་ད་བསམ་བློ་འདི་རེད། འདི་ཁོ་རྒྱུ་མཚན་སྣ་མང་ད་བཞི་ཙམ་ཡོད་པ་ངས་ཞུས་ཚར་ཡིན་པ། སྔོན་མ་ནས་ཞུས་བསྡད་རེད། རྒྱ་ནག་ལ་གོ་བརྡ་སྤྲད་དགོས་ཡ། རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་ཡ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་ལོ་རྒྱུས་འདི་བོད་པས་མ་ལྟ་ན་གཞུང་མང་མི་རབས་གསར་པ་ལ་རྩིས་སྤྲོད་བྱེད་ཡ་གང་ཡང་མི་འདུག་བ། དེ་ནང་བཞིན་བྱས་ནས་རང་བཙན་ཡིན་ན་རེད། དབུ་མ་ཡིན་ནའི་རེད། གང་ལྟར་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ངོས་འཛིན་ཅིག་དགོས་ཀྱི་འདུག་བ། དེ་ང་ཚོ་ཚང་མ་ལོག་ཁ་ཕྱོགས་གཅིག་ལ་ཡ་ནུས་པ་མཉམ་དུ་སྤུངས་ཐུབ་ཡ་གི་ཆེད་དུ་བཀའ་ཤག་སྐབས་16པས་བསམ་བློ་དེ་བཏང་བ་རེད། ད་དོན་དག་དངོས་སུ་འགྲུབ་མ་འགྲུབ་ཟེར་ཡ་དེ་རྒྱ་ནག་གཅིག་པོ་ལ་རག་ལས་ཀྱི་ཡོད་མ་རེད། ད་ལྟའི་གནས་སྐབས་ལ་ཡིན་པ་ཡིན་ན་ད་ཨ་རི་དང་རྒྱ་ནག་གི་འབྲེལ་བ་ག་འདྲ་ཆགས་ཀྱི་རེད། ཨ་རི་དང་ཡོ་རོབ་ཀྱི་འབྲེལ་བ་ག་འདྲ་ཆགས་ཀྱི་རེད། ཨ་རི་དང་རྒྱ་གར་གྱི་འབྲེལ་བ་ག་འདྲ་ཆགས་ཀྱི་རེད། རྒྱ་གར་དང་རྒྱ་ནག་གི་འབྲེལ་བ་ག་འདྲ་ཆགས་ཀྱི་རེད། ཕྱོགས་མང་པོ་ཅིག་ནས་ཁ་ཐུག་ཁ་ཐུག་ཏུ་བལྟས་པ་ཡིན་ན། ཅིག་ཡུཀ་རེན་གནས་ཚུལ་ཡིན་ནའི་རེད། ཨི་ཟི་རལ་གནས་ཚུལ་ཡིན་ནའི་རེད། གྷ་ཟ་དང་དེ་ཚོ་གནས་ཚུལ་ཡིན་པ་ཡིན་ནའི་རེད། ཐད་ཀར་བོད་དོན་ལ་འབྲེལ་བ་ཡོད་མ་རེད། དེ་ཡིན་ནའི་ཤུགས་ནས་ཡང་དོགས་པ་ཤུགས་ཆེན་པོ་འགྲོ་ཡ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་རྒྱལ་སྤྱིའི་གནས་ཚུལ་གནས་སྟངས་ཚོ་ལྟ་གི་ལྟ་གི་བྱས་བྱས། རྒྱལ་ཁབ་སོ་སོའི་སྲིད་ཇུས་ག་འདྲ་འཛིན་གྱི་འདུག་ལྟ་གི་ལྟ་གི་བྱས་བྱས་ང་ཚོ་གོམ་པ་རྒྱག་དགོས་ཡ་དེ་གནད་འགག་ཆགས་བསྡད་རེད། ལགས་སེ། འདི་གསུང་དུས་ད་འཛམ་བུ་གླིང་གི་ཆབ་སྲིད་འགྱུར་འགྲོས་ཆེན་པོ་འདི་འདྲའི་ཅིག་གི་ནང་ལོགས་ལ་ནི་ད་ལྟ་ད་ལྟའི་ཆ་ལ་ཡ་ད་དེ་སྔོན་མཁས་དབང་ཁག་ཅིག་དང་ད་འགྲེལ་བརྗོད་གནང་མཁན་ཁག་ཅིག་འདི་འདྲ་གསུངས་འདུག The Great Game ཡོད་ར། རྩེད་འགྲན་ཆེན་པོ་དེ་ད་ལྟའི་མུ་མཐུད་འགྲོ་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་རྩེད་འགྲན་པ་དེ་བརྗེ་པོ་རྒྱག་རེད། ད་ད་ལྟའི་ཆ་ལ་ཡང་ཨ་རི་དང་རྒྱ་ནག་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། ད་འདི་གི་ནང་ལོགས་ལ་ནི་ད་ལྟའི་གི་འཛམ་བུ་གླིང་ད་འགྱུར་འགྲོས་ཁོ་རང་གི་བསམ་བློ་བཏང་བ་ཡིན་ན་རྒྱ་ནག་དེ་ཡང་སྟོབས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ་ལ། ཨང་གཉིས་པ་ཆགས་བསྡད་ཀྱི་ཡོད་དུས་ཡང་འདི་གི་བརྒྱུད་ནས་ཨ་ནི་ཅིག་དེ་འདྲའི་གི་ཆབ་སྲིད་གོ་ཡུལ་ཅིག་གི་ནང་ལོགས་ལ་ཡང་བོད་ཀྱི་གནད་དོན་དང་འབྲེལ་ནས་འཐབ་རྩོད་ཤུགས་ཆེ་རུ་གཏང་དགོས་ཡ་དང་དེ་འདྲའི་གི་ཐོག་ལ་ཡང་དགོངས་པ་ག་རེ་འདུག། ད་ང་ཚོས་ག་ཚོད་སྙོབ་ཐུབ་པ་བྱེད་ཐུབ་པ་དེ་གི་དེ་ནི་ཞུ་བསྡད་ཀྱི་ཡོད་རེད་བ། དེ་མ་གཏོགས་གཅིག་གིས་རྒྱ་ནག་མཉམ་དུ་སྐད་ཆ་བཤད་ཡ་གི་གོ་སྐབས་ཡོད་པ་དང་གཅིག་བབས་སའི་གི་གོ་སྐབས་ཅིག་ཡོད་པ་ཡིན་ན་གནས་སྟངས་ཁག་ཁག་རེད། དེ་འདྲའི་གཅིག་གི་དུས་ཚོད་མ་སླེབས་ཀྱི་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་སྙོབ་དགོས་རེད། ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ཡིན་པ་ཡིན་ནའི་དངོས་ཡོད་གནས་ཚུལ་དེ་ག་རེ་ཟེར་ན། ཁོ་རང་ཚོ་གི་ཁེ་ཕན་དེ་ཕར་བཞག་ནས་བོད་ཀྱི་ཁེ་ཕན་ཚུར་བླང་གི་རེད་པས་ཟེར་ན་དེ་དུས་ནམ་ཡང་བླང་གི་མ་རེད། ད་དེ་ང་ཚོ་དངོས་ཡོད་གནས་ཚུལ་དེ་ཤེས་དགོས་ཀྱི་རེད། དེ་ཡིན་དུས་ང་ཚོའི་གི་རེ་བ་དེ་ཡིན་པ་ཡིན་ནའི་དངོས་ཡོད་ཀྱི་རེ་བ་ཅིག་ཟིན་ནས་བསྡད་དགོས་ཀྱི་རེད་མ་གཏོགས་རེ་བ་དེ་ཆེན་པོ་ཞེ་པོ་ཅིག་ཟིན། ཨ་ནི་ཁོ་དངོས་ཡོད་གནས་ཚུལ་དང་མ་མཐུན་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཡིད་ཐང་ཆད་ཡ་དང་ཞེན་པ་ལོག་ཡ་དང་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་དེ་འདྲས་མ་ཡིན་པ་བྱས་བྱས་ང་ཚོ་ད་ལྟ་འཛམ་བུ་གླིང་གི་ཆབ་སྲིད་ཀྱི་དངོས་ཡོད་གནས་ཚུལ་དེ་རྟོགས་པ་བྱས་བྱས་ཨ་ནི་བོད་པ་ལ་ཡ་གོ་སྐབས་ག་འདྲ་འདུག། དེ་ད་ད་ལྟའི་དེ་ཨ་མི་རི་ཀའི་གི་སྲིད་གཞུང་གསར་པ་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ད་འཛམ་བུ་གླིང་གི་ཁྲག་འཁྲུག་མང་པོ་ཆགས་ཀྱི་ཡོད་རེད་བ། དེ་ཚོའི་གནས་སྟངས་ཚོ་གཅིག་ལྟ་ཡ་རེད། ང་ཚོ་བོད་དོན་དང་ཐད་ཀར་འབྲེལ་བ་དེ་མང་ང་དེ་རྒྱ་ནག་རང་ལ་མ་འོངས་པ་ག་རེ་ཆགས་སྲིད་ཀྱི་རེད། ག་རེ་ཡོང་གི་རེད། གནས་སྟངས་མི་འདྲ་མི་འདྲ་མི་འདྲ་ག་རེ་ཡོང་གི་རེད། གནས་སྟངས་མི་འདྲ་རེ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 ་གི་འོག་ལ་ཨ་ནི་ང་ཚོ་ལ་གོ་སྐབས་ག་རེ་ག་རེ་ཡོང་གི་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་གི་རེད། དེ་ཚོ་ང་ཚོ་ད་ལྟ་དཔྱད་པ་བྱེད་དང་བྱེད་བཞིན་པ་རེད། དེ་ཚོ་ཁོ་ལམ་སང་ཅིག་མི་གཅིག་གིས་བསྡད་བྱས་དེ་བཟོ་ཐུབ་ཡ་ཞིག་སྐད་ཆ་མ་རེད་བ། ཀླད་པ་ཡོད་མཁན་མང་པོ་ཞིག་དགོས་ཀྱི་ཡོད་རེད། རྒྱལ་ཁབ་གཞན་པ་གི་སྲིད་ཇུས་ཚོ་བསམ་བློ་བཏང་སྟངས་ཤེས་མཁན་ཚོ་དགོས་ཀྱི་ཡོད་དུས་ཙམ་པ་ལ་དེ་ཚོ་ང་ཚོ་ཚོགས་འདུ་རིམ་པ་མང་པོ་ཅིག་ཚོགས་བསྡད་ཀྱི་ཡོད་རེད་ལ། ད་དུང་ཡིན་ནའི་ལས་ཀ་བྱེད་དགོས་ཡ་མང་པོ་ཞིག་ཡོད་རེད། ད་ལྟ་བོད་རྒྱ་འབྲེལ་མོལ་འདི་གི་ནང་ལོགས་ལ་ཅིག་རྒྱ་གར་ཡོད་རེད་བ། ད་ང་རང་ཚོ་ད་ལྟ་བཙན་བྱོལ་བོད་གཞུང་རྟེན་གཞི་བྱས་ས་རྒྱ་གར་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་གྱི་ངོས་ནས་གལ་ཆེ་ལོས་ག་ཚོད་ཆགས་བསྡད་ཡོད་ན། དེ་ཚང་མ་ལོ་གཅིག་གཅིག་གཉིས་གཉིས་ཀྱིས་ང་ཚོ་དེ་བ་ལ་ད་ཅིག་ཡོངས་གྲགས་ཀྱི་བཤད་བསྡད་ཡ་སྐད་ཆ་དེ་འདྲའི་གལ་མ་རེད། ད་དོན་དག་ག་རེ་ཟེར་ན། རྒྱ་གར་དང་རྒྱ་ནག་གི་བར་ལ་གནད་དོན་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་ཨ་ལས་སེལ་དགོས་ཡག་གི་གནད་དོན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་འདྲའི་གི་གོ་སྐབས་གཅིག་ནང་ལོགས་ལ་ཨ་ནི་བོད་ཀྱི་གནད་དོན་དེ་ག་པར་སླེབས་ཀྱི་རེད་ཟེར་དེ་ཡང་རྒྱ་གར་གཞུང་གི་ལྟ་སྟངས་ཀྱི་ཐོག་ནས་རྒྱ་གར་གྱི་ཁེ་ཕན་དེ་མང་ང་ལྟ་གི་རེད་མ་གཏོགས་ཅིག་གི་བོད་ཀྱི་ཁེ་ཕན་དེ་མང་ང་ལྟ་གི་མ་རེད་བ། དེ་ཡིན་དུས་ངས་ཁ་སང་སྔོན་མ་ནས་ཞུ་བསྡད་ཡ་དེ་ད་གདམས་ངག་བཟོ་འདྲ་དེ་ག་རེ་ཟེར་ན། ང་ཚོའི་མི་ལ་ཕར་འགྲེལ་བཤད་རྒྱབ་དུས་ཡིན་ནའི་རེད། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཡིན་ནའི་རེད། བོད་ཀྱི་ཁེ་ཕན་དང་རྒྱལ་ཁབ་འདིའི་ཁེ་ཕན་གཉིས་དེ་མཉམ་དུ་ག་འདྲ་མཐུན་པ་ཞིག་བཟོ་དགོས་རེད། འདི་རྒྱལ་ཁབ་འདི་ལ་ངོ་སྤྲོད་ཡག་པོ་ཅིག་འཕྲོད་པ་ཡིན་ན་ཨ་ནི་རང་བཞིན་གྱིས་བོད་དོན་དེ་རྒྱལ་ཁབ་འདིའི་ཁེ་ཕན་མཉམ་དུ་འགྲོ་ཐུབ་ཡག་གི་རེ་བ་ཅིག་ཡོང་གི་ཡོད་རེད་བ། ད་རྒྱ་གར་བཟོ་འདྲ་ཆ་བཞག་གི་ཡིན་ན། བོད་དང་རྒྱ་གར་གྱི་ས་མཚམས། ད་ལྟ་ཡིན་ནའི་རྒྱ་གར་གྱི་Indo-Tibetan Border Police དང་Indo-Tibetan Border Force ལབ་ཀྱི་ཡོད་རེད་མ་གཏོགས་གཅིག་གིས་རྒྱ་གར་དང་རྒྱ་ནག་གི་ས་མཚམས་ཟེར་ནས་ལབ་ཀྱི་ཡོད་མ་རེད་བ། དེ་ད་ག་རང་གི་རྒྱ་གར་གྱི་བསམ་བློ་བཏང་སྟངས་ཀྱི་རྒྱབ་ལྗོངས་ཀྱི་བསམ་བློ་བཏང་སྟངས་དེ་མངོན་གསལ་ཐོན་གྱི་ཡོད་རེད་ཟེར་ནས་ངས་ལབ་ཀྱི་ཡོད། ད་ཡིན་ནའི་རྒྱ་ནག་མཉམ་དུ་ཁ་གཏད་བཅག་ནས་བོད་ཀྱི་དཀའ་རྙོག་སེལ་ཡག་གི་ཆེད་དུ་རྒྱ་གར་གྱི་གོམ་པ་ག་དུས་རྒྱག་གི་རེད་ཟེར་ཡ་དེ། ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ན་ཨ་ལས་དང་པོ་རྒྱ་གར་དང་རྒྱ་ནག་ཁོ་རང་ཚོའི་གི་དཀའ་རྙོག་མང་པོ་ཡོད་བསྡད་པ་འདིའི་སྒང་ལ་དུས་ཚོད་བཏང་མ་གཏོགས་ཅིག་བོད་ཀྱི་གནད་དོན་འདི་ནང་ལོགས་ལ་བླུག་ཡས་ཀྱི་གནས་སྟངས་འདི་ག་ག་ཆགས་ཀྱི་ཡོད་མེད་ཟེར་ཡ་དེ་རྒྱ་གར་གཞུང་གིས་གཟིགས་ཡ་རེད། སྤྱི་ཡོངས་ནས་རྒྱ་ནག་གི་བོད་དང་རྒྱ་གར་གྱི་ས་མཚམས་ལ་ཡ་ཨ་ནི་ཅིག་ལས་ཀ་བྱེད་སྟངས་དེ་ཚོའི་གི་ཐོག་ནས། རྒྱ་གར་ནང་ལོགས་ལ་བསམ་བློའི་འགྱུར་བ་དེ་ཤུགས་ཆེན་པོ་ཕྱིན་ཤག་ད་ང་འདྲ་བོ་བྱས་ན་མ་གིར་ལྡི་ལི་ལ་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ལ་2001ནས་8བར་དུ་ལས་ཀ་བྱས་ནས་ལོ་7ཕྱེད་ཀ་ཙམ་མ་གིར་ལས་ཀ་བྱས་པ་རེད། རྒྱ་གར་གྲོས་ཚོགས་འཐུས་མི་དང་ཨ་ནི་ཅིག་གཞུང་ཚབ་ཟུར་པ་དང་ད་དེ་ཚོ་མང་ཆེ་ཅིག་ཕྱི་སྲིད་ལ་ཡ་དོ་སྣང་བྱས་བསྡད་མཁན་རེད། དེ་ཡིན་དུས་སྐབས་དེ་དུས་ང་ཚོས་འབྲེལ་བ་བྱེད་དུས་ཡ་ལན་བྱེད་སྟངས་དང་དེང་སང་ང་ཚོ་དེ་བ་ཡར་མར་འགྲོ་དུས་ཙམ་པ་ད་དེང་སང་སྲིད་སྐྱོང་མིང་ཅིག་འཁྱེར་འགྲོ་གི་ཡོད་དུས། ཅིག་དམག་མིའི་ནང་ལོགས་ལ་རེད། དམག་མི་ཟུར་པ་ཇེ་ནེ་རལ་ཟུར་པ་ཚོ་མང་པོ་གཞུང་ཚབ་ཟུར་པ་མང་པོ་ཅིག་གིས་དོ་སྣང་མང་པོ་ཞིག་བྱས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡང་ཕྱོགས་ཡོངས་ནས་བསམ་བློའི་འཁྱེར་སྲོལ་གྱི་འགྱུར་བ་ཅིག་བོད་ཀྱི་མཐུན་ཕྱོགས་འདྲ་བོ་རེད་ཟེར་ནའི་རེད། ད་བོད་ལ་ཡང་རྒྱབ་སྐྱོར་གྱི་རྣམ་པ་དེ་ཤུགས་ཆེ་ཅིག་ཡོང་གི་འདུག་དེ་ཡིན་ནའི་ཡང་གཞུང་འཛིན་སུས་བྱས་བསྡད་ཀྱི་ཡོད་པ་ཡིན་ནའི་དེའི་གི་ཡང་ཁོ་རང་ཁ་ཡོད་ལག་ཡོད་ཀྱི་གནས་སྟངས་ལ་བལྟས་བྱས་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་དང་པོ་གཙོ་བཟུང་བྱས་བྱས་འགྲོ་ཡ་དེ་བྱས་བསྡད་ཀྱི་རེད། ཨ་ནི་ང་ཚོ་ཡིན་ནའི་རྒྱ་གར་གཞུང་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ལྷག་པར་དུ་ང་ཚོ་འགྲོ་བ་མི་ཅིག་ཡིན་པའི་ཆ་ནས་ཅིག་ཤེས་ཡོན་རེད། ཨ་ནི་གཞིས་ཆགས་ཀྱི་འཛུགས་སྐྲུན་གྱི་ལས་གཞི་རེད། གང་ཅི་མང་པོ་ཅིག་སྒང་ལ་ཡ་རྒྱ་གར་གཞུང་གིས་རོགས་པ་བྱས་བསྡད་ཡ་དེ་རྒྱ་གར་གཞུང་མེད་པ་ཡིན་ན་ང་ཚོ་བཙན་བྱོལ་གཞུང་གནས་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་དེའི་ཐོག་ནས་བསམ་བློ་ཞིག་བཏང་དགོས་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་གོ་སྐབས་འདྲ་བོ་ག་འདྲ་ཞིག་ཡོང་ས་རེད། ག་རེ་ཞུ་དགོས་འདུག་ག་འདྲ་བྱེད་དགོས་འདུག་དེ་ཚོ་ཚང་མ་ད་རིམ་པས་རིམ་པས་འགྲོ་ཡ་རེད་མ་གཏོགས་ཅིག་དུས་གཅིག་ནང་ལོགས་ལ་ཡ་ཚང་མ་ཡོང་ཡ་དེ་ཁག་པོ་ཞེ་དྲག་རེད་ཤག་ལགས་སེ། ད་ལྟ་བོད་རྒྱའི་དཀའ་རྙོག་སེལ་འདི་གསུང་དུས་ཙམ་པ་ལ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་དང་ད་སྤྱི་ཚོགས་བདེ་དོན། བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ་ལ། དེ་ཡིན་དུས་ད་ངས་ད་ལྟ་དྲི་བ་དེ་ཁ་ཕྱོགས་བསྒྱུར་ནས་འདི་ཞིག་བཀའ་འདྲི་ཞུ་ཡི་འགྲོ་སོང་། ད་ལྟ་ལོ་གསར་ཚེས་པ་2པ་དེ་ལ་ཡ་སྲིད་སྐྱོང་མཆོག་གིས་ད་ལྟ་ལྷོ་ཕྱོགས་སྦེལ་ཀོབ་ལ་ཨ་ནི་ཨ་རི་གི་དུས་རོགས་དངུལ་ཕོན་ཆེན་པོ་ད་ལྟ་ས་ཡ་14ཞིག་དུས་ཆད་པའི་གི་གནས་སྟངས་ཤིག་གསུངས་སོང་། དེ་གསུངས་དུས་ཙམ་པ་ལ་རྩ་བའི་ད་ལྟ་རོགས་དངུལ་ཁོ་རང་བརྒྱ་ཆ་ག་ཚོད་ཞིག་ཆད་ཡོད་ན། འདི་གཅིག་ཛ་དྲག་ལོས་ག་ཚོད་ཆགས་ཡོད་ན། འདི་ཡང་མི་མང་ཚོ་གི་ནང་ལོགས་ལ་ཅིག་མང་པོ་ཞིག་སླེབས་བསྡད་ཀྱི་འདུག་སྐད་ཆ་འདི་འདྲ། བྱས་ཙང་ད་འདི་མང་ཚོགས་ནང་ལ་བཀའ་མོལ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་པ། དེང་སང་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་ཡིན་དུས་ཨ་ནི་ཡང་བོད་མིའི་སྒྲིག་འཛུགས་རང་ནས་ཁ་ཐུག་མ་བྱས་གསལ་བཤད་ཞུས་བཞག་པ་ཡིན་ན་ཐུགས་ཕན་གསོས་མི་ཡོང་བསམ་ནས། སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་དང་དཀྲུག་ཤིང་ཤེས་ན་མ་ཤེས་ན་མང་པོ་ཅིག་གིས་གནས་ཚུལ་བཏོན་བསྡད་ཀྱི་ཡོད་དུས། དངོས་ཡོད་ག་རེ་ཡིན་པ་དེ་ཞུས་བཞག་ན་བསམ་པ་རེད། ད་དོན་དག་ག་རེ་ཟེར་ན། ཨ་མི་རི་ཀ་གཞུང་ནས་ས་ཡ་14ཟེར་ཡ་དེ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་རག་བསྡད་ཡ་དེ་རེད། དེའི་ནང་ལོགས་ནས་སྔོན་མ་ས་ཡ་6རེད། ད་ས་ཡ་7ཆགས་བསྡད་ཡོད་རེད། དེ་བོད་ཀྱི་ཐེབས་རྩ་གི་བརྒྱུད་ནས་ད་མང་པོ་ཅིག་ང་ཚོ་ཤེས་ཡོན་རོགས་རམ། སློབ་གྲྭ་ཁག་ལ་འགྲོ་སོང་བཏང་ཡ། དེ་ནང་བཞིན་ནང་སྲིད་ནང་ལོགས་ལ་ཡ་འཛུགས་སྐྲུན་གྱི་ལས་གཞི་དང་ད་གཞོན་སྐྱེས་ལས་མེད་དང་ཨ་ནི་ཅིག་ལག་ཤེས་བསླབ་ཡ་དང་དེ་ཚོའི་གི་རིགས་དེ་མང་པོ་ཅིག་ཡོད་རེད། འཕྲོད་བསྟེན་དང་འབྲེལ་བ་དེ་ཆགས་ཀྱི་ཡོད་རེད། ཆོས་རིག་ནང་ལོགས་ལ་ཡ་བོད་པའི་རིག་གཞུང་གཅེས་སྐྱོང་དང་སྒྱུ་རྩལ་དེ་ཚོ་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་མ་ཡིན་པའི་ད་ལྷན་ཁང་གཞན་པ་གཅིག་གཉིས་ལས་ལས་རིམ་ཁ་ཤས་ཅིག་ཡོད་རེད། ད་འདི་གའི་དེ་མང་ཆེ་བ་ཅིག་ང་ཚོ་རྒྱུན་ལྡན་གྱི་བྱེད་དགོས་ཡ་དེ་གའི་དེ། རྒྱུན་ལྡན་བྱེད་དགོས། ད་འདི་མེད་ན་མེད་ཐབས་སུ་རུ་ཆགས་འགྲོ་གི་ཡོད་རེད། ད་འདི་ནང་ལོགས་ནས་ཡང་ག་འདྲ་ཞིག་རེད་ཟེར་ལབ་ན། ས་ཡ་7ནང་ལོགས་ནས་བོད་ཀྱི་ཐེབས་རྩ་ཁོ་རང་ཚོའི་གི་འཛིན་སྐྱོང་གི་འགྲོ་སོང་ཅིག་འཁྱེར་འགྲོ་གི་ཡོད་རེད་བ། དེ་རེད། དེའི་ནང་ལ་ལས་གཞི་མང་པོ་ཅིག་ཡང་ཟབ་སྦྱོང་སྤྲད་དགོས་ཡ་ཚོགས་འདུ་ཚོགས་དགོས་ཡ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ད་ལྟའི་དུས་ཚོད་ལ་ད་ལྟ་ང་ཚོ་དེ་སྐད་ཆ་བཤད་བསྡད་པའི་སྐབས་ལ་ཨ་ནི་མ་ནས་ཨིན་ཊར་བིའུ་འདི་ཚར་བ་དང་ང་ཚོའི་ད་ལྟ་ལྷན་ཁང་སོ་སོ་སོ་བསྡད་བྱས་ད་མ་ག་རེ་ག་རེ་ཉུང་དུ་བཏང་ཐུབ་ས་རེད། དངོས་ཡོད་གནས་སྟངས་ལ་དཔག་པའི་གི་དེ་གའི་ཆ་ཚང་ཅིག་ད་ཨིན་ཇིའི་སྐད་ནང་tightening the belt ལབ་ཀྱི་འདུག་བ། ད་སྐེ་རགས་བསྡམ་ཡག་གི་དུས་ཚོད་ཅིག་སླེབས་པ་རེད། དེ་ཡིན་དུས་ང་ཚོ་ལ་བསླབ་བྱ་ཡག་པོ་ཞིག་རེད་བསམ་གྱི་འདུག་ད་ཁོ་སྒྲིག་འཛུགས་གང་ཚད་ཡིན་ནའི་ཁོ་བཟང་ངན་ཕྱོགས་དང་ངན་ཅིག་ཞན་པའི་ཕྱོགས་དེ་འདྲ་ཡོང་བསྡད་ཀྱི་རེད། གོད་ཆག་དེ་འདྲ་ཡོང་བསྡད་ཀྱི་རེད། ད་རིང་ང་ཚོ་གོད་ཆག་དེ་འདྲ་བྱུང་བ་རེད། གོད་ཆག་འདིའི་བརྒྱུད་ནས་ང་ཚོས་བསླབ་བྱ་ལེན་དགོས་ཡ་དེ་དཔེ་མི་སྲིད། ད་མ་འོངས་པ་ང་ཚོ་ཅིག་གཞན་བརྟེན་གྱི་བསམ་བློ་དོར་བྱས་རིམ་པས་རིམ་པས་ད་རང་ཁ་རང་གསོའི་གི་ལམ་ཁ་སྒང་ལ་ཡ་བོད་པ་རང་གི་བོད་པ་ལ་རོགས་པ་བྱས་སྤྱིར་བཏང་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། ཞེ་དྲག་སོ་སོ་སོ་གནང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་འཛུགས་སྐྲུན་གྱི་ལས་གཞི་དེ་གའི་དེ་མང་ཆེ་བ་ཚར་བ་ཡིན་ན་ཨ་ནི་རྒྱུན་གྲོན་ཁ་ཤས་ཚོ་མང་ཆེ་བ་ཅིག་གཞུང་མང་བོད་པས་བོད་པར་རོགས་པ་བྱེད་ཐུབ་ཡག་གི་གནས་སྟངས་ཅིག་ཡོང་ཐུབ་ཡག་གི་རྨང་གཞི་འདྲ་པོ་དེ་ཡོད་རེད། ཨ་ནི་བོད་པ་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་ག་ཚོད་ཐུབ་ཐུབ་ཀྱི་དཔེར་ན་ད་ང་ཚོ་གཞིས་ཆགས་དེ་གའི་ཚང་མ་ལོག་སྐོར་ར་བརྒྱབ་འགྲོ་གི་ཡོད་རེད། སྤྱི་ཁང་དང་མགོན་ཁང་དང་ལམ་ཁ་དང་དེ་ཚོ་སྒང་ལ་མང་པོ་ཅིག་གཞིས་མི་ཟུར་པ་ཚོས་ཀྱི་སོ་སོ་སོ་དངུལ་བསྡུས་བྱས་ཨ་ནི་ཐབས་ཤེས་བྱས་ནས་ད་ལྟ་བཟོ་བསྡད་པ་དེ་འདྲ་ཡོང་གི་འདུག་ང་ཚོ་བོད་མི་སྒྲིག་འཛུགས་རོགས་བྱེད་ཀྱི་ཡོད་རེད་དེ། ཡིན་ནའི་100%ང་ཚོ་རོགས་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ད་ཚང་མ་ལོག་མཉམ་རུབ་ཀྱི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ད་འདི་གལ་ཆེ་ཤོས་གཅིག་རེད། དེ་ནས་གཅིག་འདི་PRM་བྱས་ཏེ་ད་ཕྱི་སྲིད་ལས་ཁུངས་རང་གི་འོག་ནས་Population, Refugees and Migration ལབ་ནས་འདིའི་འོག་ནས་ད་ལྟ་ས་ཡ་2་ཞིག་རག་བསྡད་ཀྱི་ཡོད་རེད། འདི་ང་ཚོ་བལ་ཡུལ་དང་རྒྱ་གར་ནང་ལོགས་ལ་ད་འཕྲོད་བསྟེན་གྱི་ལས་གཞི་མང་ཆེ་བ་ཞིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་འདི་ད་ལྟ་བཀག་ཡོད་ཟེར་ནས་ལབ་ཡོད་མ་རེད། འདི་ད་ལྟ་ཐག་གཅོད་བྱེད་རྒྱུའི་ནང་ལྷག་བསྡད་ཡོད་རེད། ད་འདིའི་སྒང་ལ་ཡང་ང་ཚོ་བྱེ་བྲག་གི་ལས་གཞི་རྒྱ་ཆེ་ཡ་ཡོད་བསྡད་པ་འདི་ད་ནུས་སྟོབས་གོང་འཕེལ་བཏང་ཡག་གི་ལས་གཞི་འདི་རེད། Capacity Building ཟེར་ཡ་འདི་ཨ་ནི་ལོ་རེ་ས་ཡ་3་3་བྱས་ནས་ལོ་5་བྱས་ནས་ད་ལོ་བཞི་པ་འདི་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ལོ་3་ལྷག་ཙམ་འགྲོ་སོང་བཏང་ཟིན་པ་རེད། ད་འདི་ད་ལྟ་མཚམས་ཆད་བསྡད་ཡོད་རེད། ད་འདི་མཇུག་སྐྱོང་ཡག་གི་ཆེད་དུ་ཡང་ང་ཚོ་འགྲོ་སོང་དེ་ག་བཏང་མ་དགོས་ཐོག་ནས་ཡང་ལས་ཀ་དེ་མཇུག་མ་སྐྱོང་བ་ཡང་ང་ཚོ་འགྲིག་ཡ་ཡོད་མ་རེད། ཁ་སང་ལོ་མང་པོ་ཞིག་འགྲོ་སོང་བཏང་ཚར་བ་རེད་བ། སླར་གསོ་བྱེད་མ་ཐུབ་པ་ཡིན་ན་དེའི་མཇུག་སྒྲིལ་དགོས་ཀྱི་རེད། ད་ག་ནང་བཞིན་བྱས་ནས་ཆོས་རིག་ལས་ཁུངས་ལ་ཡང་USAID་ལྡི་ལི་བརྒྱུད་བྱས་ནས་ང་ཚོ་ད་ལྟ་གྲངས་འཛིན། དཔེ་མཛོད་གྲངས་འཛིན་གྱི་བསྒྱུར་ཡས་ཀྱི་དེའི་ལས་གཞི་དེ་ད་ས་ཡ་6་གི་ལས་གཞི་རེད། དེ་ལོ་གཅིག་ནང་ལ་ས་ཡ་2་2་རེད་བ། འོ་འདུག་ཕྱིན་ད་ས་ཡ་14་ཆགས་སྟངས་དེ་འདུག་ཕྱིན་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས། ཁ་ཆེན་ཟླ་བ་3་རིང་ག་ལ་ད་དཔེར་ན་ལོ་སྔ་མའི་རྩིས་ལོ་སྔ་མ་དེའི་ནང་ལ་ད་སྤྱི་ཟླ་དང་པོ་ནས་སྤྱི་ཟླ་བཞི་པའི་བར་དུ་ཟླ་བ་3་གི་ང་ཚོ་ལས་གཞི་དེ་གའི་དེ་བཀག་སྐྱིལ་བྱེད་ཡ་དང་འགྲོ་སོང་བཏང་མ་ཆོག་ཡ་བཟོས་པ་འདིའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ད་ས་ཡ་120་130་ཞིག་འགྲོ་གི་ཡོད་རེད། དེ་ཚོ་ང་ཚོ་ཁ་ཆེན་ས་ཡ་150་ཞིག་ཐབས་ཤེས་བྱེད་ཐུབ་པ་རེད། ཐུབ་བྱས་ད་ཟླ་བ་3་གྱི་དུས་ཡུན་དེ་རིང་ལ་ང་ཚོ་འགྲོ་སོང་བཏང་ཡ་དེ་དཀའ་ངལ་གང་ཡང་ཡོད་མ་རེད། ད་ལྟ་ལོ་གསར་པ་དེ་ནང་ལོགས་ལ་ད་ཁ་ཆེན་ངེས་གཏན་མེད་དུས་ཙམ་པ་ལ་ཨ་ནི་ཟླ་བ་3་གྱི་ང་ཚོ་གསོལ་ཕོགས་ནམ་རྒྱུན་གཞུང་ཞབས་ལས་བྱེད་ཡིན་པ་ཡིན་ནའི་ལས་གཞིའི་ནང་ལོགས་ནས་གསོལ་ཕོགས་སྤྲད་བསྡད་ཀྱི་ཡོད་པ་དེ་ག་དེ་བཀའ་འཁྲོལ་ཞུ་ཡ་ལ་གྲོས་ཚོགས་ནང་ལ་ད་ལྟ་སྔོན་རྩིས་འཆར་འབུལ་ཞུས་བཞག་ཡོད་རེད། ད་ཁྱད་པར་དེ་ག་རེ་འགྲོ་གི་རེད་ཟེར་ན་ཁ་སང་ང་ཚོ་སྔོན་རྩིས་ཞུ་ཡ་དེ་སྤྱི་ཟླ་དང་པོའི་ནང་ལ་དང་པོའི་20འི་ནང་ལོགས་ལ་བཀའ་ཤག་གིས་གཏན་འབེབས་ཟིན་པ་རེད། ད་ད་ལྟ་ཨ་རིའི་གཞུང་གི་ཐག་གཅོད་དེ་གའི་ཚང་མ་ལོ་དང་པོའི་20་དང་པོའི་24་འདུག་བྱས་ནས་མར་ཡོང་གི་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོའི་དེ་སྔོན་རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བཀའ་ཤག་གིས་རྒྱབ་གཉེར་བྱས་བྱས་ཨ་ནི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཡར་ཕུལ་དགོས་ཀྱི་ཡོད་རེད། དེ་སྤྱི་ཟླ་དང་པོའི་ཏ་རིག་གཉིས་པའི་14་ལ་ཕར་ཕུལ་ཚར་བ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ད། དེ་ཕུལ་བའི་སྐབས་དང་ད་ལྟའི་གནས་སྐབས་ལ་ད་ཁྱད་པར་ཅིག་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་ཡང་དེ་ནས་གཅོག་ཆ་མང་པོ་ཅིག་ཞུ་དགོས་ཡ་ཡོང་གི་རེད། ད་འདིའི་ལས་ཀ་འདི་ད་ལྟ་ང་ཚོ་བཀའ་ཤག་གིས་ཆེད་དུ་བྱེད་བཞིན་པ་ཡིན། ཨ་རིའི་རོགས་དངུལ་འདི་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལས་གཞི་ག་ཚོད་ལ་ཐོ་ཕོག་འགྲོ་གི་འདུག་ལས་གཞི་འདི་གའི་ནང་ལོགས་ན་ཡིན་གཅིག་མིན་གཅིག་གི་མ་བྱེད་ཐབས་མེད་དེ་གས་དེ་ག་རེ་རེད་འདུག་དེ་གས་དེ་ང་ཚོ་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་ཡོད་རེད། ད་ལས་གཞི་ཁ་ཤས་ཅིག་ཡིན་གཅིག་མིན་གཅིག་བྱེད་མ་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོ་ཕར་འགྱངས་བྱས། དེ་ཚོ་ཀྱང་ད་མང་ཚོགས་ངོས་ནས་དགོངས་པ་བཞེས་དགོས་ཅིག་རེད། ད་ལྟ་ང་ཚོས་ས་གནས་ལ་སྐོར་ར་བརྒྱབ་པའི་སྐབས་ལ་ལས་གཞི་ཁག་ཅིག་2025་26་ནང་ལ་ཚུད་ཡོད་ཟེར་ཡ་ཚོ་མང་པོ་ཅིག་སྔོན་རྩིས་མ་དངུལ་ནས་འགྲོ་གི་ཡོད་རེད། ད་ད་ལྟའི་གནས་སྟངས་འདིའི་འོག་ནས་ཡང་ལས་གཞི་ཁག་ཅིག་ཕར་ཏོག་ཙམ་འགྱངས་དགོས་བྱེད་ས་རེད་པས། དེ་འདྲའི་འགྱངས་དགོས་བྱས་པ་ཡིན་ན་མང་ཚོགས་ངོས་ནས་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཟེར་དེ་སྤྱིར་བཏང་ཛ་དྲག་ལོས་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན། ད་ཛ་དྲག་པོ་བརྩིས་ན་ཚང་མ་ཛ་དྲག་པོ་རེད། སེམས་ཁྲལ་བྱེད་ཀྱི་ཡིན་ན་ཚང་མ་སེམས་ཁྲལ་བྱེད་ཡ་རེད། ཡིན་ནའི་སེམས་ཁྲལ་བྱེད་ནས་དཀའ་ངལ་སེལ་ཐུབ་ཀྱི་ཡོད་ན། སེམས་ཁྲལ་བྱས་ནས་བསྡད་འགྲིག་གི་རེད་བ། ངུ་ནས་དཀའ་ངལ་སེལ་ཐུབ་ཀྱི་ཡོད་ན་ངུ་ནས་བསྡད་འགྲིག་གི་རེད་བ། ད་ང་ཚོ་ཐབས་ཤེས་བྱེད་དགོས་རེད། ད་བཀའ་ཤག་ནང་ལ་བཀའ་མོལ་འདི་ཡོང་བསྡད་ཀྱི་རེད། ད་ང་ཚོ་ཐབས་ཤེས་གཞན་པ་ག་རེ་ག་བ་ག་བ་ནས་བྱེད་དགོས་ཀྱི་འདུག་ག་འདྲས་ག་འདྲས་ནས་བྱེད་དགོས་ཀྱི་འདུག་ཁུངས་ག་བ་ག་བ་ནས་བྱེད་དགོས་ཀྱི་འདུག་ད་འདི་གས་འདི་ད་ལྟ་ཡང་ཕར་འབྲེལ་བ་མ་བྱེད་སྔོན་ནས་ཅིག་བཤད་བསྡད་པ་ཡིན་ན་ཆོག་ས་གང་ཡང་མི་འདུག་བྱས་ཙང་ང་ཚོས་འབད་བརྩོན་བྱེད་དགོས་ཡ་འདི་གས་འདི་མ་བང་སྒྲིག་བྱས་འབད་བརྩོན་བྱེད་ཀྱི་རེད། ག་ཚོད་ཐུབ་ཐུབ་ཅིག་འབད་བརྩོན་བྱེད་དེ་རེད། དེ་ལ་སེམས་ཁྲལ་བྱས་ནས་ཁོ་དཀའ་ངལ་སེལ་ཡ་ཡོད་ན་སེམས་ཁྲལ་བྱས་ནས་འགྲིག་གི་རེད་བ། རིག་པ་བཏང་དགོས་པ་རེད། དཀའ་ལས་རྒྱབ་དགོས་པ་རེད། དངོས་ཡོད་གང་ཡིན་པ་དེ་ངོས་འཛིན་བྱེད་དགོས་པ་རེད་མ་གཏོགས་ཅིག་དངོས་ཡོད་གང་ཡིན་པ་དེ་ངོས་འཛིན་མ་བྱས་ན་བསྡད་ཡ་ཡོད་མ་རེད་བ། བྱས་ཙང་ད་རིང་འདི་གི་བསླབ་བྱ་དེ་ག་རེ་ཟེར་ན་ད་ང་ཚོ་གཞན་བརྟེན་ག་ཚོད་ཆགས་བསྡད་ཡོད་མེད། གཞན་པ་ཅིག་གི་རོགས་རམ་མཚམས་ཆད་པ་ཡིན་ན་ང་ཚོ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད། དེ་ཡས་ལྷག་པར་དུ་ཨ་མི་རི་ཀ་ནང་བཞིན་ཅིག་གི་དངུལ་འབོར་ཆེན་པོ་དེ་ནས་ད་ས་ཡ་1་2་འདྲ་བོ་དེ་ནས་ནི་ག་རེ་ནས་ཐབས་ཤེས་བྱེད་ཐུབ་ཀྱི་རེད་བ་ཕར་ཚུར། ད་ནི་ང་ཚོ་ཀོ་རོར་15་ཐབས་ཤེས་བྱས་ཡིན་ལབ་པ་ནང་བཞིན་བྱས་ནས་ཕར་ཚུར་བྱེད་ཐུབ་ཀྱི་རེད། ས་ཡ་14་སྡེབ་གཅིག་ལ་ཐབས་ཤེས་བྱེད་དགོས་ན་ཡང་ཏོག་ཙམ་ཁག་པོ་ཡོད་རེད། ད་དེ་ལ་དཔག་པའི་གི་ང་ཚོ་འགྲོ་སོང་ཉུང་རུ་བཏང་ཡ་ད་མཚམས་མཚམས་ང་ཚོ་གཅིག་རོགས་ཚོགས་ཀྱི་དངུལ་ཨ་མི་རི་ཀའི་གཞུང་རང་ནས་བཏང་བསྡད་ཀྱི་ཡོད་དུས་ཁག་གཅིག་ལ་དཔེར་ན་ཀོ་རོར་15་ལབ་ཡ་དེ་capacity building འདྲ་བོ་ཕྱིན་པ་ཡིན་ན་དེའི་ནང་ལོགས་ནས་བརྒྱ་ཆ་25་ཞིག་ང་ཚོ་བོད་མིའི་སྒྲིག་འཛུགས་ཐད་ཀར་དངུལ་ལེན་ཆེད་འགྲོ་སོང་བཏང་གི་ཡོད་རེད། དེ་གཞན་པ་མང་ཆེ་བ་ཅིག་ཁོ་རང་ཚོས་NDICI རོགས་ཚོགས་དེ་ནས་བཏང་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ཡང་ཚང་མ་བོད་མིའི་སྒྲིག་འཛུགས་ཀྱི་ལག་པ་ལ་རག་པ་ཁྱབ་པ་གང་ཡང་མ་རེད། རོགས་དངུལ་རྡོག་རྡོག་དེ་དེ་ག་ཙམ་རེད། ས་ཡ་14་རེད། ད་དེའི་ནང་ལོགས་ནས་ད་ང་ཚོ་མར་དབྱེ་བ་ཕྱེ་བྱས་རེད་བ། ད་ག་རེ་ག་རེ་ངེས་པར་དུ་བྱེད་དགོས་ཀྱི་འདུག་བྱེད་དགོས་ཀྱི་མི་འདུག་དབྱེ་བ་ཕྱེ་ན་དོ་དགོང་བར་དུ་ང་ཚོ་ཧ་གོ་འགྲོ་གི་རེད། སང་ཉིན་ཉིན་གུང་རྒྱབ་ལ་བཀའ་ཤག་ཚོགས། དེ་ལ་དཔག་པའི་གི་ནི་གཅོག་ཆའི་གྲོས་འཆར་བཟོ་དགོས་ཚོ་བཟོས་བྱས་ཡང་གྲོས་ཚོགས་ལ་བཀའ་འཁྲོལ་ཞུ་དགོས་རེད་བ། གྲོས་ཚོགས་ནས་བཀའ་འཁྲོལ་ཐོབ་པ་དེ་ཡང་དངོས་ཡོད་གནས་སྟངས་དང་མཐུན་པ་ཞིག་འདོན་དགོས་མ་གཏོགས་ཅིག་གི་དངུལ་རག་ཡ་མེད་པ་ཅིག་ད་ལྟ་ཐོབ་པའི་ནང་ལོགས་ཁྱེར་ཕྱིན་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཞེ་པོ་ཞེ་པོ་སེམས་ཁྲལ་བྱེད་དགོས་དེ་འདྲ་གང་ཡང་མ་རེད། མི་གཅིག་གི་མི་ཚེ་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་རེད་བ། སྒྲིག་འཛུགས་མི་ཚེ་ནང་ལོགས་ལ་སྒྲིག་འཛུགས་ཀྱི་ལོ་རྒྱུས་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་རེད། གདོང་ལེན་བྱེད་ཀྱི་བྱེད་ཀྱི་འགྲོ་ཡ་རེད་མ་གཏོགས་ཅིག་གི་ཧང་སང་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ལགས་སེ། ད་ལྟ་2024གི་ཕྱི་ཟླ་7པའི་ཚེས་པ་12ལ་ད་ལྟ་ཨ་རིའི་གི་ཁྲིམས་ཡིག་དེ་བོད་རྒྱའི་རྩོད་རྙོག་སེལ་ཡ་གི་ཁྲིམས་ཡིག་དེ་གཏན་འབེབས་བྱུང་ཡོད་ར། འདི་འདྲའི་གི་བརྒྱུད་ནས་ཡང་ཅིག་རོགས་དངུལ་གི་ལམ་ཁ་དང་འདི་འདྲའི་འདྲ་བོ་ཅིག་ཐབས་ཤེས། ཁྲིམས་ཡིག་2002ནས་ཡོད་པ་རེད། 2002གི་ཁྲིམས་ཡིག་འདི་གི་ཆ་རྐྱེན་གྱི་འོག་ནས་ཨ་ནི་རོགས་དངུལ་འདི་གས་དེ་གནང་ཡོང་གི་ཡོད་རེད་བ། ད་ལྟ་2024གི་ཁྲིམས་ཡིག་འདི་མང་དེ་ཆབ་སྲིད་ཀྱི་སྒང་ལ་རེད་མ་གཏོགས་རོགས་དངུལ་དང་འབྲེལ་བ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོའི་ངོས་ནས་འབད་བརྩོན་ཞུ་ཡ་དེ་གཅིག་ནས་གྲོས་ཚོགས་ཀྱི་ཐག་གཅོད་ཡིན་པ། ད་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། USAID གི་ཨ་མི་རི་ཀ་རང་གི་ལས་བྱེད་ཁྱོན་བསྡོམས་པའི་འཛམ་བུ་གླིང་འདི་ནང་ལ་16000ཡོད་རེད། 16000ནས་ད་དབུས་ལས་ཁུངས་དང་ས་གནས་ལས་ཁུངས་ཚང་མ་ལ་240 260ཆགས་འགྲོ་གི་རེད། དེ་ལ་16000ནས་240 60ལབ་དུས་ཨ་ནི་ཕྱི་སྲིད་ལས་ཁུངས་ལས་བྱེད་མང་རུ་བཏང་གི་ཡོད་མ་རེད་བ། ད་ད་ལྟ་Department of Government Efficiency ཞེས་དེ་ཨེ་ལོན་མཱ་སི་ཀི་མི་དེ་གས་དེ་ཕ་གི་ལ་ད་ཕྱི་སྲིད་ལས་ཁུངས་ནང་ལ་བསྐོས་བཞག་ཡོད་རེད། དེ་ཡིན་དུས་ཁོང་ཚོ་མི་ཁ་ཤས་ཅིག་གིས་ད་ད་ལྟ་ཐག་གཅོད་དགོས་ཀྱི་རེད། ཨ་ནི་ཁོང་ཚོ་ཡང་རེ་བ་ཞུ་མཁན་གྱི་མི་ཚོ་ཐུག་ཡས་ཐུག་ཡས་ཐུག་གི་ཡོད་མ་རེད། ད་ད་ལྟའི་དེ་ལ་ད་ལྟའི་གནས་སྐབས་དེ་ལ་ཞུ་ས་ཡས་མེད་སྐྱོ་བྱས། ལམ་ཁ་བཟོ་རོགས་དུ་མེད་སྐྱོ། ཨ་ནི་ཕ་གི་ལ་ལས་བྱེད་ཞུ་ཅིག་ད་དཔེར་ན་གཞུང་ཞབས་ལས་བྱེད་ས་ཡ་2ལ་ཡི་གེ་བཏང་བ་རེད་བ། ས་ཡ་2ལ་ཡི་གེ་བཏང་ནས་ད་མདང་དགོང་བཤད་སྟངས་བྱས་པ་ཡིན་ན་ཕལ་ཆེར་ས་ཡ་1ལྷག་ཙམ་གྱི་དང་ལེན་བྱས་ནས་ད་ཕལ་ཆེར་ལས་མེད་ཞེ་པོ་ཅིག་ཤུགས་ཆེ་རུ་འགྲོ་བའི་གི་སྐད་ཆ་དེ་ད་མདང་དགོང་དུ་བ་ཡིན་ན་ཨ་མི་རི་ཀའི་གནས་ཚུལ་མང་པོ་ནང་ལ་འདུག་བཞིན་ཐོན་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་དེ་ཚོ་ལ་ད་ཅིག་ང་ཚོས་ཡང་བསྐྱར་ཏོག་ཙམ་ཞིག་མར་ལྷིང་ཅིག་འཇགས་ན། ལྷིང་ཅིག་འཇགས་ཚར་བའི་རྗེས་ལ་བོད་ཀྱི་ད་ཨ་མི་རི་ཀ་ལ་དགོས་ཡ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དཔེར་ན་རྒྱ་ནག་ལ་ཁ་གཏད་བཅག་ཡ་ཡིན་པ་ཡིན་ན་ཁ་ཐུག་ཁ་གཏད་བཅག་ཡ་གི་ལས་ཀ་དེ་འདྲ་དགོས་ཀྱི་ཡོད་རེད། ང་ཚོའི་གི་ལས་ཀ་དེ་མང་ཆེ་ཅིག་རྒྱུན་རིང་པོའི་ཐོག་ནས། དཔེར་ན་ང་ཚོ་བོད་པའི་སྐད་ཡིག་ཆོས་རིག་གཞུང་སྒྱུ་རྩལ་ཚོ་སྲུང་སྐྱོབ་བྱེད་ཡ་ཚོ་བོད་པའི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་པའི་བརྒྱུད་ནས་ནི་རྒྱ་ནག་ལ་ཁ་གཏད་བཅག་ཡ། དེ་འདྲའི་གི་གནས་སྟངས་ཡིན་དུས་ཙམ་པ་འདི་ཚོ་ཡང་ཁོ་ཚོའི་ལྟ་སྟངས་ཀྱི་ཐོག་ནས་ཁ་ཐུག་རྒྱ་ནག་ལ་ཁ་གཏད་བཅག་ཡ་དེ་ཆགས་ཀྱི་ཡོད་མེད་ཟེར་ཡ། ཁ་ཐུག་རྒྱ་ནག་ལ་ཁ་གཏད་ཆགས་པ་ཡིན་ན་ཨ་ནི་རང་བཞིན་གྱིས་ཨ་མི་རི་ཀའི་གི་ཁེ་ཕན་ལ་ཡང་ཕན་གྱི་ཡོད་པའི་གི་ལྟ་སྟངས་ཤིག་ཡོང་གི་ཡོད་རེད་བ། ད་འདིའི་ལྟ་སྟངས་འདི་ག་འདྲ་ཅིག་གི་ངོ་བོ་ཐོག་ནས་ལྟ་གི་ཡོད་མེད། དེ་ཚོ་ལ་ཞིབ་ཚགས་ལོས་ག་ག་ཞིག་འགྲོ་གི་ཡོད་མེད། དེ་ཚོ་གནས་སྟངས་མང་པོ་ཅིག་ཡོད་རེད། ཡིན་ད་ད་ལྟ་ང་ཚོའི་ཕ་གིའི་ཨ་རིའི་དོན་གཅོད་ངོས་ནས་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ངོས་ནས་རེད། ད་ཅིག་ངོ་ཤེས་པ་ངོ་ཤེས་པ་བརྒྱུད་ནས་ག་བ་ག་སུ་ག་བ་ལ་སྙོབ་ས་འདུག་དེ་གའི་ཆ་ཚང་ཞིག་འབད་བརྩོན་ཞུས་བསྡད་ཡོད་རེད། ཁ་སང་ང་ཚོ་བཀའ་མོལ་བྱུང་བའི་སྐབས་ལ་ངས་ཞུས་པ་ཡིན། ད་མི་ཐུག་ཐུབ་ཡས་ཀྱི་དུས་ཚོད་ཅིག་སླེབས་པ་ཡིན་ན་ང་ལམ་སང་ཕར་སླེབས་ཡོང་སོང་། ད་ལྟ་འདི་གསུང་དུས་ཕྱི་སྲིད་ལས་ཁུངས་ཀྱི་ཁ་སང་ལོ་གསར་གྱི་གསུང་འཕྲིན་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་མུ་མཐུད་རྒྱབ་སྐྱོར་བྱེད་ཡས་ཀྱི་འདུག་ལངས་ཕྱོགས་ཤིག་གསུངས་ཡོད་རེད། ད་ལྟ་ལོ་གསར་ཕྱི་སྲིད་ལས་ཁུངས་ཁོ་རང་ནང་ལོགས་ལ་ལོ་གསར་གསུང་འཕྲིན་ལོ་གསར་སྲུང་བརྩི་བྱེད་དུས་ཙམ་པ་ལ་ད་ལྟ་སྲིད་སྐྱོང་མཆོག་གསུངས་པ་ནང་བཞིན་གྱི་ཨ་རིའི་གི་ས་གདན་དང་བརྟན་ལྷིང་འདི་ཚོ་ལ་ཡང་ཅིག་ཕན་ཐོགས་ཀྱི་ཡོད་པའི་བཀའ་མོལ་དེ་འདྲ་ཡང་གནང་ཤག་དེའི་བརྒྱུད་ནས་ང་ཚོས་ཀྱི་ཡང་ཅིག་རེ་བ་དང་འདི་ཚོ་ག་ཚོད་ཅིག་གནང་དགོས། བྱས་ཙང་ད་དང་པོ་ལྷིང་ཅིག་འཇགས་དགོས་འདུག་ད་ལྟ་བས་ཟང་ཟིང་གི་ཐལ་ཚུབ་ཚུབ་འགྲོ་ཆ་བྱས་གསལ་བོ་མེད་སྐྱོ་འགྲོ་བྱས་རེད་བ། ལྷིང་ཅིག་འཇགས་པ་ཡིན་ན་ཨ་ནི་ང་ཚོ་ ད་ཁོ་རང་ཚོ་རང་གི་ད་ལྟ་སྲིད་གཞུང་གསར་པ་སླེབས་ནས་ཟླ་བ་2་གས་འགྲོ་གི་ཡོད་མ་རེད། དེའི་དུས་ཡུན་འདི་ནང་ལོགས་ལ་ད་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་དུས་ཙམ་པ་ལ་ཟང་ངེ་ཟིང་ངེ་མང་པོ་ཞེ་པོ་ཅིག་ཡོད་པ་རེད། དེ་ཡིན་དུས་ཕྱོགས་གཅིག་ནས་རོགས་དངུལ་བཀག་ཡོང་གི་ཡོད་རེད། ཕྱོགས་གཅིག་ནས་ཡང་ཆབ་སྲིད་ཀྱི་རྒྱབ་སྐྱོར་ཡོད་ལབ་དུས་ཙམ་པ་གཞུང་གཅིག་གིས་ཡང་ཅིག་ག་ཚོད་རེད། གསུང་སྟངས་མི་འདྲ་དེ་ཏོག་ཙམ་ཁ་ཕྱོགས་མི་འདྲ་གཉིས་འདྲ་བོ་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ད་འདི་ཁོ་རང་ཚོ་ནང་ལོགས་ལ་ཨ་ལས་ག་འདྲ་འདྲ་ཅིག་ཡོད་ན། ཕྱི་སྲིད་ལས་ཁུངས་རང་ནང་ལོགས་ལ་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོ་ང་ཚོས་ལྟ་བསྡད་ཡོད་རེད། ད་སུ་སུ་ག་འདྲ་ག་འདྲ་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་ངས་ཞུ་ཡས་དེ་རེད། ད་ལྟ་ཐུག་ས་མི་འདུག་མི་ཁྲིམས་ཆ་ཟང་ངེ་ཟིང་ངེ་མང་དྲགས་ནས། ཨ་ནི་རྗེས་ལ་ཐུག་ས་ཡོད་པའི་གི་གནས་སྟངས་ཅིག་ཆགས་པ་ཡིན་ན་ཨ་ནི་ང་ཚོ་བཅར་གྱི་ཡིན། ཨ་ནི་རྒྱུ་མཚན་དེ་གའི་ཚང་མ་ལོ་ཁོ་རང་ཚོ་ཚུར་ལུང་དྲངས་ཤིག་ཡོད་དེ་ང་ཚོ་ཕར་ཞུ་ཡས་ཡོད་རེད་བ། ད་ལྟ་ཡིན་ནའི་ཨ་རི་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འགྲེལ་བཤད་བརྒྱབ་པའི་སྐབས་ལ། དེ་ག་རང་མར་ཀོ་རུ་པིའོ་གི་American interest, American ཁེ་ཕན། ཨ་མེ་རི་ཀའི་བདེ་འཇགས་ལ་ཁེ་ཕན་འདི་གའི་འདི་ལ་ཕན་ཐོགས་མཁན་གྱི་ལས་གཞི་ཅིག་དགོས་ཀྱི་རེད་ཟེར་ནས་གསུངས་བསྡད་དེ་ང་ཚོ་དེ་ག་རང་ཡིན་ཟེར་ནས་ལབ་བསྡད་ཀྱི་ཡོད་རེད་པ། ད་ཡིན་ནའི་ཕ་གིའི་ད་ལྟ་termination letter་བཏང་ཡོང་མཁན་འདི་གའི་ཚང་མ་ལ་རྒྱུས་ཡོད་རེད་ཡོད་མ་རེད། ཁ་སང་ཁོ་ཚོ་རྒྱུན་ལྡན་ནས་ཕྱི་སྲིད་ལས་ཁུངས་ཕྱག་ལས་གནང་མཁན་མི་དེ་འདྲ་མ་རེད་བ། USAID་ནང་ལ་ཕྱག་ལས་གནང་མྱོང་མཁན་དེ་འདྲ་མ་རེད། ད་པི་ཊར་མ་རོ་ཁོ་ཁོ་རང་སྔོན་མ་USAID་ནང་ཏོག་ཙམ་ཕྱག་ལས་གནང་མྱོང་རེད་མ་གཏོགས་གཅིག་གིས་ཨ་ནི་ལས་གཞི་100000་མེད་པ་བཟོས་ཡོད་རེད་ད། སྟོང་ཕྲག་གསུམ་བཞི་ཅིག་མ་གཏོགས་ལྷག་གི་ཡོད་མ་རེད། དེ་བྱས་ཙང་ལས་གཞི་100000་མེད་པ་བཟོས་ཏེ་ལས་གཞི་རེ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 ་སྒང་ལ་བསྐྱར་ཞིབ་དེ་ཨ་ནི་ཕྱི་སྲིད་དྲུང་ཆེ་ཟེར་ནའི་རེད། ཕྱི་སྲིད་བཀའ་བློན་གྱི་ངོས་ནས་གནང་བ་རེད་ཟེར་ནས་གསུང་གི་ཡོད་རེད་དེ། ད་དེ་ཁོ་དེ་ག་ཞིག་དུས་ཚོད་ཁ་སང་དེ་སྟོན་ཐུབ་མ་ཐུབ་ཟེར་ཡ་དེ་ ཁ་སང་དེ་ཨ་རིའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ད་ལྟ་བི་ལིན་2་ཅིག་ཕྱིར་འཐེན་བྱས་སོང་བ་ལ། ད་ལྟ་རོགས་དངུལ་དང་འབྲེལ་ནས་དེའི་ནང་ལོགས་ལ་བོད་ཀྱི་གནད་དོན་དེ་ཚུད་ཡོད་ན་ དེ་ཚོ་མང་པོ་ཚུད་དགོས་མེད། ད་ཁ་སང་ཁྲིམས་ཁང་གཅིག་ནས་སྤྱི་ཟླ་དང་པོའི་ཚེས་24་ནས་བྱས་ནས་2་པའི་23་བར་དུ་འགྲོ་སོང་བཏང་བཞག་པ་དེ་ག་དེ་མར་སློག་དགོས་རེད་ཟེར་ནས་བཀའ་རྒྱ་ཞིག་བཏང་བ་རེད། ཡིན་ནའི་འདི་ལས་ད་ལྟ་སྲིད་གཞུང་གིས་བརྩིས་ཡོད་མ་རེད། ཨ་ནི་དངུལ་བཀའ་འཁྲོལ་སྤྲད་དགོས་རེད་སློག་ཡ་ལ། བཀའ་འཁྲོལ་སྤྲད་པ་ལ་USAID་ནང་ལ་བཀའ་འཁྲོལ་སྤྲད་མཁན་ཡོད་མ་རེད། ད་བཀའ་འཁྲོལ་དེ་ཕྱི་སྲིད་ལས་ཁུངས་ལ་ཕར་འགྲོ་དགོས་རེད། ཕྱི་སྲིད་ལས་ཁུངས་ཕར་སྤྲད་དགོས་ཙམ་པ་ད་ལྟ་མཚམས་བཅད་མཁན་གྱི་མི་ཚོའི་རྩར་སླེབས་ཡོང་གི་རེད། ཁོང་ཚོས་ཀྱིས་འགྲོ་སོང་ཁོ་རང་མ་བཏང་བཀག་བཞག་པ་ཡིན་ན་ཨ་ནི་བྱེད་ཡ་ཟེར་མཁན་མི་འདུག་བ། ད་ད་ལྟའི་བྱས་ཙང་ངས་གནས་སྟངས་འདི་ཟང་ངེ་ཟིང་ངེ་མང་པོ་ཞེ་པོ་ཞིག་འདུག་ཨ་ནི་ཁྲིམས་ཁང་དང་འཛིན་སྐྱོང་གི་བར་འབྲེལ་བ་རེད། ཁྲིམས་ཁང་དང་གྲོས་ཚོགས་གོང་འོག་གཉིས་ཀྱི་བར་འབྲེལ་བ་རེད། ད་དེ་ཚོ་མང་པོ་ཞེ་པོ་ཅིག་གི་འདིའི་སྒང་ལ་ཐག་གཅོད་མང་པོ་ཞེ་པོ་ཅིག་རྦད་དེ་ཉིན་རེ་ཉིན་རེ་ནང་ལོགས་ལ་ཐག་གཅོད་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙམ་པ་མི་མང་པོ་ཞེ་པོ་ཅིག་མགོ་བོ་སྦོས་འགྲོ་གི་རེད། ད་ག་བ་ག་བ་ལག་པ་འཆང་དགོས་ཡིན་ན་བསམ་བྱས་རོ། ད་དེ་ཚོ་ཨ་ལས་ཏོག་ཙམ་ང་མར་ལྷིང་ཅིག་འཇགས་བཅུག་ང་ཚོ་ལས་ཀ་རྔམ་དྲགས་དང་ཨ་རུ་རུ་དང་དེ་འདྲའི་གི་ཐོག་ནས་བྱེད་ཡ་དགའ་བོ་མེད། ཁོ་ག་རེ་ཡིན་པ་ཡིན་ནའི་ཁོ་གནས་སྟངས་ཚོ་ཚང་མ་ལོ་ང་ཚོའི་འདོད་པ་ཡོད་པ་ནང་བཞིན་བྱས་ནས་ལམ་སང་སེལ་ཡ་འདོད་པ་ནི་ཡོང་མ་རེད་བ། ཕ་གིའི་གནས་སྟངས་བསྟུན་ནས་བྱེད་དགོས་ཀྱི་ཡོད་དུས་ཨ་ནི་ཕ་གིའི་ལས་ག་རེ་ག་རེ་ཆགས་ཀྱི་འདུག་སུ་སུ་ལ་འབྲེལ་བ་བྱེད་དགོས་འདུག་ཚང་མ་ང་ཚོ་བལྟས་བསྡད་ཡོད། ལགས་སེ། ད་ངས་ད་ལྟ་བོད་རྒྱ་འབྲེལ་མོལ་དང་འབྲེལ་ཚུར་ཅིག་སླེབས་པ་ཡིན་ན། ད་རྒྱ་མིའི་གི་ངོས་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ངོས་ལེན་བྱེད་ཀྱི་མེད་ཞེས་ཁོ་རང་ཡང་སེ་ཡང་སེ་བཤད་ཀྱི་ཡོད་རེད་བ་ལ། འདི་སྒང་ལ་ཡང་བོད་ཀྱི་གནད་དོན་འདི་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་གནད་དོན་ཞིག་ལ་ངོས་འཛིན་བྱས་བྱས་ད་ཅིག་སྐུའི་ཡང་སྲིད་ཀྱི་ངོས་འཛིན་བྱེད་ཡ་དེ་འདྲས་བྱས་ཁོང་ཚོ་གི་གྲ་སྒྲིག་བྱས་དང་བྱེད་བཞིན་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་སྐུའི་ཡང་སྲིད་དང་འབྲེལ་བའི་གི་དོན་ཚན་དྲུག་ཅན་ཞིག་འདུག་སེ་ཡོངས་ཁྱབ་གནང་ཡོད་རེད་བ། དེའི་ནང་ལོགས་ལ་དོན་ཚན་ཁག་ཅིག་ད་ལྟ་ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་ནང་ལོགས་ལ་ང་ཚོ་གི་འབད་བརྩོན་མུ་མཐུད་ཞུ་གི་ཡིན་འདུག་ཟེར་ཡོད་རེད་ལ། ད་ད་ལྟ་བར་དུ་ཅིག་ག་ཚོད་ཅིག་འབད་བརྩོན་གནང་ཐུབ་ཡོད་ན། ཨ་ནི་འདི་གི་ཐོག་ལ་ཡང་ལས་དོན་ག་རེ་ག་རེ་གནང་ ད་ང་ཚོའི་སྙོབ་ས་འདི་གའི་འདི་ནི་རང་དབང་ཅན་གྱི་ལུང་པ་ནང་ལ་མ་གཏོགས་སྙོབ་ས་ཁོ་རང་ཡོད་མ་རེད་བ། ད་ཁོ་སྲིད་དབང་སྒེར་གཅོད་བྱེད་མཁན་ཚོ་ཡིན་པ་ཡིན་ན་ནི་རྒྱ་ནག་དང་མཐུན་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་སྙོབ་ས་གི་རྒྱལ་ཁབ་འདི་གའི་འདི་ད་ལྟ་ཨ་མི་རི་ཀའི་གི་འདི་ཁྲིམས་ཀྱི་ངོ་བོ་ལ་བཟོས་ཡོད་དུས། ད་ཨ་མི་རི་ཀའི་ཁྱིམ་མཚེས་ཁེ་ན་ཌ་ཨ་ལ་དང་པོ་ད་ལྟ་ཁེ་ན་ཌ་རྙོག་པ་ཕྱིན་པ་ཡིན་ན་ཁེ་ན་ཌ་ཁོ་རང་ཚོས་ཨ་མི་རི་ཀ་མཉམ་དུ་དཀའ་ངལ་ད་ག་རང་གི་ད་འོས་བསྡུ་སླེབས་རིང་གོ་ད་རྒྱལ་ཁབ་རེ་རེ་རེ་གནས་སྟངས་མང་པོ་ཞེ་པོ་བྱུང་གི་ཡོད་རེད་པ། དེ་རེད། ཨ་ནི་ཡོ་རོབ་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་ཕྱི་སྲིད་ལས་ཁུངས་ཚང་མ་ལོགས་ལ་དེ་ཞུ་བསྡད་ཀྱི་ཡོད། ཁོང་ཚོ་མང་པོ་ཅིག་གིས་སྐད་ཆ་དྲིས་བསྡད་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་དེ་ག་ཕེབས་གྲུབ་པ་རེད། ཨ་ནི་མ་འོངས་པ་ག་རེ་ཆགས་ཀྱི་རེད་ཟེར། ཨ་ནི་མ་འོངས་པ་ག་རེ་ཆགས་མ་ཆགས་གནས་ཚུལ་དེ་གཅིག་རེད་ཟེར་གྱི་ཡོད། དང་པོ་ཁྱེད་རང་ཚོ་རྒྱལ་ཁབ་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ཡང་སྲིད་དང་འབྲེལ་བའི་ཐོག་ནས་དེ་ཆོས་ཕྱོགས་ཀྱི་བྱ་བ་ཅིག་ཡིན་པས་སོང་ཙང་ཁྱེད་རང་ཚོ་ལངས་ཕྱོགས་ག་རེ་མེད་དེ་གསལ་པོ་བཟོ་དགོས་ཀྱི་འདུག་ཟེར་ནས་ད་ལྟ་ང་ཚོ་ཞུ་བསྡད་ཀྱི་ཡོད་རེད། ད་འདི་ཡང་ང་ཚོས་ཐེངས་མ་གཅིག་ཞུ་བ་དང་ལམ་སང་ཁས་ལེན་བྱེད་ཡ་དེ་སྐད་ཆ་དེ་འདྲ་མ་རེད་བ། ཡང་ཁོ་རང་ཚོ་ཡོ་རོབ་ནང་ལོགས་ལ་ཡང་རྒྱལ་ཁབ་ཕན་ཚུན་གྱི་སྲིད་ཇུས་ཟིན་སྟངས་ཚོ་ལ་ཡང་ཅིག་མཐུན་འབྲེལ་བྱེད་དགོས་ཡ་དེ་འདྲ་ཡོད་རེད། འདུག་བྱས་ནས་ད་ལྟ་འཇར་མ་ནི་དང་ཧྥ་རན་སི་དང་དེ་ཚོ་རྒྱལ་ཁབ་དེ་ཚོ་ང་ཚོ་འགྲོ་བསྡད་པའི་སྐབས་དེ་དེ་ཚོ་མུ་མཐུད་ནས་ཞུ་བསྡད་ཀྱི་ཡོད། ཁོ་ཐེངས་གཅིག་ཞུ་བའི་ཕན་གྱི་ཡོད་མ་རེད། ང་ཚོ་འགྲོ་བའི་སྐབས་ལ་ཞུ་གི་ཡོད་རེད། དེ་ནས་ཕྱི་དྲིལ་བཀའ་བློན་ཕེབས་པའི་སྐབས་ལ་ཞུ་གི་ཡོད་རེད། དོན་གཅོད་སོ་སོ་སོའི་སྐབས་ལ་ཨ་ནི་དེ་སྤྱི་འཐུས་རྣམ་པ་ཚོའི་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་ཞུ་བསྡད་ཀྱི་ཡོད་རེད་པ། དེ་བྱས་ཙང་མུ་མཐུད་ནས་ཞུ་བསྡད་ཀྱི་དགོས་རེད་མ་གཏོགས་ཅིག་ཁོ་ཐེངས་གཅིག་གཅིག་པོ་ཞུ་བའི་ཕན་གྱི་ཡོད་མ་རེད། ལགས་སེ། ད་ལྟ་དེ་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་གྱི་ཐོག་ལ་ཡང་ཨ་ནི་ཅིག་གྲོས་ཆོད་ཁག་གཏན་འབེབས་བྱུང་རྒྱུ་དེ་ཚོ་ཅིག་ཕྱོགས་སྒྲིག་གནང་ནས་ཨ་ནི་དེབ་གཟུགས་ཤིག་ དེ་ཚོ་ད་ལྟ་ང་ཚོ་བཀའ་ཤག་སྐབས་16་པའི་བསམ་བློ་བཏང་སྟངས་དེ་ག་རེ་ཟེར་ན། རྒྱལ་བ་སྐུ་ཕྲེང་14་པ་སྐུ་འཚོ་བཞུགས་ཡིན་པའི་སྐབས་ལ་ཡང་སྲིད་སྐོར་ལ་རྒྱ་ནག་གིས་གང་ཡང་བྱེད་ཐུབ་ཀྱི་མེད་པ་དེ་ང་ཚོ་ཚང་མ་ལོ་རིག་པ་ཞིབ་པོ་བཏང་དགོས་ཀྱི་མི་འདུག་ད་ང་ཚང་མ་ལ་ཤེས་ཤེས་པ་རེད་བ། དེ་ཡིན་དུས་ཙམ་པ་ད་དེང་སང་འཛམ་བུ་གླིང་འདི་ལ་དཔང་རྟགས་དགོས་ཀྱི་འདུག་གཅིག་ནས་རྒྱལ་བ་རིན་པོ་ཆེ་1969་ནས་བྱས་བྱས་མ་འོངས་རྒྱལ་བ་སྐུ་ཕྲེང་15་ཅིག་ཕེབས་དགོས་ཀྱི་ཡོད་དང་མེད་དེ་བོད་མི་ས་ཡ་དྲུག་ཐག་གཅོད་ཀྱི་རེད་ཟེར་ནས་སྔས་མ་ནས་བཀའ་གནང་བཞག་འདི་ལ་འགྱུར་བ་གང་ཡང་ཡོད་མ་རེད། ད་བོད་ནང་ལོགས་ལ་མི་མང་གི་བསམ་ཚུལ་བསྡུ་ཡ་ཁག་པོ་རེད། དེ་ཡིན་དུས་ཙམ་པ་བཙན་བྱོལ་ནང་ལ་ཡོད་བསྡད་མཁན་གྱི་ང་ཚོ་བོད་མི་གི་ད་སྒྲིག་འཛུགས་གང་ཡོད་པ་ཚང་མ་ལོག་ཆོས་དང་འཇིག་རྟེན་གྱི་སྒྲིག་འཛུགས་ག་འདྲས་ཡོད་པ་ཚང་མ་ལོག་གི་ཨ་ནི་འདིའི་སྒང་ལ་ང་ཚོ་མོས་འཆམ་ཡོད་པའི་གི་ཡིག་ཐོག་ནས་ཐག་གཅོད་ཡིན་ནའི་རེད། གྲོས་ཆོད་ཡིན་ནའི་རེད། དེ་འདྲས་གནང་ཐུབ་པ་འདྲ་བོ་བྱས་ན་འདི་ང་ཚོ་འབད་བརྩོན་ཞུས་བསྡད་པ་རེད། དེ་དང་པོ་ང་ཚོ་བོད་པའི་སྤྱི་ཚོགས་དེ་ཁ་སང་ཐོག་དང་པོ་བོད་པའི་སྤྱི་ཚོགས་འབྲེལ་བ་ཆགས་ཀྱི་ཡོད་རེད་བ། དེ་ནས་ཨ་ནི་རྒྱ་ཆེ་ས་ནས་བོད་བརྒྱུད་ནང་བསྟན་གྱི་སྤྱི་ཚོགས། ཧི་མ་ལ་ཡ་རེད། དེ་ནང་བཞིན་བྱས་ནས་ད་བོད་བརྒྱུད་ནང་བསྟན་རྗེས་སུ་འབྲང་མཁན་སོག་པོ་དང་ར་ཤི་ཡ་གི་མངའ་སྡེ་ཁག་དེ་ཚོ་ནང་ལ་རེད། ཨ་ནི་དེང་སང་ད་རྒྱལ་བ་རིན་པོ་ཆེའི་རྗེས་འཇུག་གསར་པ་མང་པོ་ཡོད་རེད། དེ་ཚོའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དེ་ལས་རྒྱ་ཆེ་བཤད་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་ཅིག་ནང་པའི་གི་མཐུན་ཚོགས་དེ་འདྲ་མང་པོ་ཡོད་རེད། ཨ་ནི་དབྱིན་ཇིའི་ལུང་པ་དང་ཨི་ཊ་ལི་དང་སྦེལ་ཇི་ཡམ་དང་ཧོ་ལན་དང་ཧྥ་རན་སི་དང་པོར་ཏུ་གིས་དང་དེ་གའི་ཚང་མ་ལ་ང་ཚོ་སྙོབ་པ་རེད། ཁོ་རང་ཚང་མ་ལོ་གའི་བསྒྲགས་གཏམ་སྤེལ་ཡ་ཡིན་ནའི་རེད། ཐག་གཅོད་དེ་འདྲའི་འདུག་བྱས་ནས་བཏང་ཡོང་གི་ཡོད་རེད། དེ་ནས་ད་རྒྱ་ཆེ་ས་འགྲོ་བ་ཡིན་ན་རྒྱལ་ཁབ་ཚོ་ནང་ལ་ད་ང་ཚོ་ཐབས་ཤེས་བྱེད་དགོས་པ་རེད། དེ་གའི་གང་ཐག་གཅོད་བྱུང་བ་དེ་གའི་ཚང་མ་ལོ་ང་ཚོ་ཕྱོགས་སྒྲིག་བྱས་བྱས་ཨ་ནི་གོ་སྟོན་གྱི་སྔོན་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་མཇལ་དར་ཞུ་ཡ་དང་ཨ་ནི་སྐུ་མདུན་གྱི་ཐུགས་ཐག་གཅོད་ཡ་ལ་ཐུགས་ཕན་གསོས་ཡ་གཅིག་བྱས། འཛམ་བུ་གླིང་ལ་ང་ཚོ་བོད་པ་དང་བོད་པ་ལ་ཡང་རྒྱབ་སྐྱོར་བྱེད་མཁན་དང་རྒྱལ་བ་རིན་པོ་ཆེ་ལ་ཡང་དངོས་སུ་རྗེས་སུ་འབྲང་མཁན་གྱི་ལངས་ཕྱོགས་འདི་ཡིན་ཟེར་ནས་ང་ཚོ་དཔང་རྟགས་དང་བཅས་པ་སྟོན་ཡ་ཡོད་པ་ཅིག་འདི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཐབས་ཇུས་འགྲོ་འདི་འདི་སེམས་སྡུག་གི་ཡོད་དུས་ཙམ་པ་འདི་ང་ཚོས་ད་ལྟ་ད་གོ་སྟོན་གྱི་སྔོན་ལ་ཡང་ཕྱོགས་སྒྲིག་བྱེད་དགོས་པ་རེད། ལགས་སེ། ད་ད་ལྟ་འདི་བོད་རྒྱ་འབྲེལ་མོལ་གྱི་ནང་ལོགས་ལ་ད་ག་ལབ་དགོས་རེད། ད་ཡོད་ན་མེད་ན་འདི་ད་ལྟ་དབུ་མའི་ལམ་འདི་ཆགས་བསྡད་ཡོད་རེད་ལ། ད་ཡིན་དུས་དབུ་མའི་ལམ་ད་ཆགས་བསྡད་ཀྱི་ཡོད་དུས་ད་དེང་སང་གི་འཛམ་བུ་གླིང་ད་ཅིག་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་པ་ཡིན་ན་ཨ་ནི་ཅིག་དམངས་གཙོ་རྒྱལ་ཁབ་མང་ཆེ་ད་མང་ཆེ་ཞུས་ན་ད་ཕལ་ཆེ་བ་འདྲ་བོ་ཅིག་སོ་སོ་གི་མི་རིགས་གཙོ་བོ་འཛིན་མཁན་རྙིང་ཞེན་ཚོགས་པ་དེ་འདྲ་ཅིག་གཞུང་འཛིན་པའི་གི་གནས་སྟངས་མང་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ལ། དེ་འདྲའི་ཅིག་གི་གནས་སྟངས་བྱས་ཨ་ནི་ང་རང་ཚོའི་གི་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་གཞོན་སྐྱེས་ནང་ལོགས་ལ་རེད། བོད་མི་རྒན་གྲས་ནང་ལོགས་ལ་རེད། ཡང་ཅིག་དབུ་མའི་ལམ་དང་འབྲེལ་བའི་གི་ཁོ་རང་ཚོ་གི་བསམ་ཚུལ་དེ་འདྲ་ཡོང་གི་འདུག་ཨ་ནི་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡང་རེད། བཀའ་མོལ་དེ་འདྲ་གནང་གི་ཡོད་རེད་བ་ལ། དེ་ཡིན་དུས་ད་ད་ལྟའི་གི་ཆབ་སྲིད་དེ་འདྲའི་གི་གོ་ཡུལ་ཅིག་ནང་ལོགས་ལ་དབུ་མའི་ལམ་དེ་འོས་བབ་ག་ཚོད་ཅིག་གཟིགས་ཀྱི་འདུག་སྲིད་སྐྱོང་མཆོག་གི་དགོངས་ཚུལ། གཏན་ལ་ཕབ་པའི་སྲིད་བྱུས་དེ་དབུ་མའི་ལམ་རེད། དེ་འདོད་ནའི་འདྲ་མ་འདོད་ནའི་འདྲ་ང་སྤེན་པ་ཚེ་རིང་གཅིག་པུ་གི་ལངས་ཕྱོགས་སྐད་ཆ་མ་རེད། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་97ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་ཚར་བའི་རྗེས་ལ་ཡ་ཨ་ནི་སླར་ཡང་དབུ་མའི་ལམ་ཕེབས་ཀྱི་ཡིན་ཞེས་ནི་དགོངས་པ་འདིའི་འོག་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་འདི་མི་གཅིག་གཉིས་ཀྱི་འདོད་པ་ཡོད་མེད་སྐད་ཆ་མ་རེད། འདི་སྒྲིག་འཛུགས་གཅིག་གི་སྲིད་བྱུས་རེད། དེ་ཡིན་དུས་ཙམ་པ་ལ་ཁོ་འདི་སྲིད་བྱུས་འགྱུར་བ་བཏང་ཡ་དེ་ངས་གྲོས་ཚོགས་ལ་ཞུ་གི་ཡོད། ད་རྟག་པར་གྲོས་ཚོགས་ཚོགས་ཐེངས་རེ་རེ་རེ་རང་བཙན་དབུ་མ་བཤད་དེ་ནི་ཕན་ཐོགས་གང་ཡང་ཡོད་མ་རེད། དེ་ང་རང་ཚོ་ཕར་ཚུར་སུན་པོ་བཟོ་བསྡད་ཡ་ཅིག་མ་གཏོགས་གཅིག་གིས་དོན་དག་ལ་ཕན་དགོས་ཀྱི་ཡོད་ན་བཅའ་ཁྲིམས་ཀྱི་སྒྲོམ་གཞི་ཡོད་རེད། བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་ནའི་བྱས་པ་ཡིན་ན་ཁོ་མང་གཙོའི་འགྲོ་སྟངས་ཤིག་རེད་བ། དེ་འགྱུར་བ་མ་ཕྱིན་གྱི་བར་དུ་དེ་དབུ་མའི་ལམ་གནས་བསྡད་ཀྱི་རེད་མ་གཏོགས་གཅིག་གིས་འགྱུར་བ་འགྲོ་ཡས་དེ་ཡང་མང་མོས་འོས་བསྡུ་གི་བརྒྱུད་རིམ་གཅིག་གི་ཐོག་ནས་འགྲོ་དགོས་རེད་མ་གཏོགས་གཅིག་གིས་བཀའ་ཤག་གཅིག་པོ་གིས་མི་གྲོས་ཚོགས་ནང་ལ་འཁྱེར་བྱས་ཐག་གཅོད་བྱས་མ་རེད། གྲོས་ཚོགས་ཀྱིས་ཐག་གཅོད་བྱས་མ་རེད། དེ་ཡིན་དུས་ཙམ་པ་ཁོ་འདི་ཡོང་རེད། ད་ད་ལྟ་བཀའ་ཤག་གི་བསམ་བློ་འདི་འོ་ད་རང་བཙན་རྩོད་ཀྱི་ཡིན་ནའི་རེད། དབུ་མ་རྩོད་ཀྱི་ཡིན་ནའི་རེད། རེད་བ། ཕར་བཤད་ས་དེ་རྒྱ་ནག་ལ་བཤད་དགོས་ཀྱི་འདུག་མ་འོངས་པ་རང་བཙན་འདོད་ཀྱི་ཡོད་པ་ཡིན་ནའི་ད་ལྟའི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ངོས་འཛིན་བྱེད་ཐུབ་པ་ཡིན་ན་དེ་ག་རང་གོམ་སྟབས་གཅིག་གི་ཡར་མདུན་ལ་རྒྱབ་ཐུབ་པ་རེད་བ། དེ་ཡིན་དུས་ཙམ་པ་ད་ལྟའི་བཀའ་ཤག་གི་སྲིད་བྱུས་དེ་དབུ་མ་རང་བཙན་ཟེར་ང་ཚོ་རྩོད་པ་རྒྱག་དགོས་ཡ་ཁོ་རང་མི་འདུག་འབད་བརྩོན་བྱེད། སོ་སོ་ལངས་ཕྱོགས་ག་རེ་འཁྱེར་གྱི་ཡོད་ནའི་ དེ་འབད་བརྩོན་བྱས་རྗེས་དཔེར་ན་རང་བཙན་བཤད་མཁན་འདྲ་བོ་ཕྱིན་པ་ཡིན་ནའི་རང་བཙན་འདོད་མཁན་ཚོ་གི་དཀའ་ལས་བརྒྱབ་ནས་ད་ལྟ་ཨ་མི་རི་ཀའི་གི་Resolve Tibet Act འདི་ནང་བཞིན་བྱས་ནས་རྒྱལ་ཁབ་གཞན་པ་ཅིག་ལ་ཡ་གཏན་འབེབས་བྱེད་ཐུབ་པ་བྱུང་བ་ཡིན་ན་ངས་ཕྱག་འཚལ་དགོས་ཟེར་ལབ་ཀྱི་ཡོད། ང་ཚོ་ནང་ཁུལ་རྩོད་པ་བརྒྱབ་ནས་བབས་ས་ག་ཡེ་ཡོད་མ་རེད། དེ་ང་ཚོ་མི་རེད་བ། ད་བསམ་བློ་བཏང་ད། ཁྱོད་རང་བཙན་བཤད་ཀྱི་ཡོད་ན་ང་དབུ་མ་བཤད་ཀྱི་ཡོད་ན་ང་གཉིས་ཉི་མ་ཉིན་གང་རྩོད་པ་བརྒྱབ་བྱས་ང་གཉིས་བབས་ས་འདྲ་བོ་ཅིག་ཡོད་རེད་ཡོད་མ་རེད། བབས་ས་ཡོད་ན་རྩོད་པ་རྒྱག་དགོས་ལབ་ཀྱི་ཡོད་ད། རོ། མིད་པ་སྐྱོན་མ་ཤོར་བར་རྩོད་པ་རྒྱག་ཁ་ལ་སྦུ་ག་མ་ཐོན། ཁྱོད་རང་ཨམ་ཅོག་ཡོད་མདོག་མ་ཆགས་པར་ཅིག་རྩོད་པ་རྒྱབ་ཆོག་གི་རེད། བབས་ས་ཡོད་ན། དེ་མེད་པ་ཤེས་ཀྱིན་ཤེས་ཀྱིན་ལ་ང་རང་ཚོས་རྩོད་པ་བརྒྱབ་བསྡད་པ་ཡིན་ན་དེ་སོ་སོའི་རྐང་པ་ལ་སྟ་རེ་གཞུ་མཁན་བཟོ་འདྲ་ཆགས་འགྲོ་གི་འདུག་ད་སྒྲིག་འཛུགས་ཀྱི་ངོས་ནས་དེ་འདྲའི་རང་བཙན་འདོད་མཁན་གྱི་ཅིག་འབོད་སྒྲ་བརྗོད་ར། དེ་ཚོ་ལ་ཡ་ཅིག་ག་ཚོད་ཀྱི་ད་བདག་པོ་སྐྱོན་ཐུབ་ཡོད་རེད་དྲན་གྱི་འདུག་དཀའ་ལས་རྒྱག་གི་འདུག་ན་འགྲིག་གི་ཡོད་ཟེར་ལབ་ཀྱི་ཡོད། ད་ཡང་འདི་བྱེད་ཀྱི་ཡོད་འདི་བྱེད་ཀྱི་ཡོད་ཟེར་ན་ངས་ད་ལྟ་བཤད་འདོད་མེད། ཁག་ཅིག་ང་ཚོ་གཞུང་ཁོངས་མ་ཡིན་པ་སྒྲིག་འཛུགས་ཀྱིས་བྱེད་དགོས་ཡ་ཚོ་བྱེད་བསྡད་ཀྱི་ཡོད་རེད། ཁག་ཅིག་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡ་ཚོ་བྱེད་ཀྱི་ཡོད་རེད། ཡིན་ནའི་གཞུང་ཁོངས་མ་ཡིན་པ་དེ་གཞུང་ཁོངས་མ་ཡིན་པ་སྒྲིག་འཛུགས་རེད་བ། དེ་ཚོ་ཁོ་རང་ཚོས་ཀྱི་འགོ་ཁྲིད་བྱས་ད་མང་ཚོགས་ནང་ལོགས་ལ་ལས་འགུལ་སྤེལ་དགོས་ཀྱི་ཡོད་ན་ག་རེ་བྱེད། བོད་མིའི་སྒྲིག་འཛུགས་ཀྱི་གཞུང་དང་གཞུང་འབྲེལ་བ་བྱས་བྱས་དེ་ཚོ་དེ་སྔ་དེ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཀྱི་སྙོབ་ཡ་ཁག་པོ་རེད་བ། དེ་ཡིན་དུས་དེ་ཚོ་ལས་ཀ་དེ་ང་ཚོ་དབྱེ་བ་ཡོད་པའི་ཐོག་ནས་སོ་སོ་རང་དབང་གི་ཐོག་ནས་བྱེད་ཐུབ་པ་འདྲ་བོ་བྱས་ན་འགལ་ཟླ་ཡོང་དགོས་ཡ་ཅི་ཡང་ཡོད་མ་རེད། ནུས་པ་སྟོན་དང་། གྲུབ་འབྲས་སྟོན་དང་། ཨ་ནི་ང་ཚོ་ཕར་ཚུར་ཅིག་ལྟ་ཡ་ཡོད་རེད། གྲུབ་འབྲས་ཅིག་སྟོན་ཡ་མེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་བཤད་བསྡད་ན་དཔའ་བོ་ཡིན་བསམ་ནས་དེ་ལྐུགས་པ་རེད་བ། ད་ལྟ་འདི་འདི་ཚེས་11ཉིན་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་གསར་པ་ཅིག་ཕེབས་ཡོད་རེད་ལ། Voice for the Voiceless ལབ་ནས། ད་འདི་ཁ་སང་འདི་དང་འབྲེལ་བའི་གི་གནས་ཚུལ་ཐོན་པའི་ནང་ལོགས་ལ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔོན་ཡིན་ན་ཅིག་བོད་དང་རྒྱ་ནག་རི་བོ་རྩེ་ལྔ་ལ་ཡང་སེ་ཡང་སེ་གནས་མཇལ་ཕེབས་ཡ་གི་ཡང་སེ་ཡང་སེ་དུས་བཀའ་མོལ་གསུང་གི་ཡོད་རེད་ལ། ད་འདི་གི་གནད་དོན་དེ་ད་ད་ལྟ་ཕལ་ཆེར་ཁག་པོ་ཆགས་ཡོད་པའི་གི་དེ་འདྲ་ཅིག་གནས་ཚུལ་བཀོད་ཤག་དེ་ཡིན་དུས་ད་འདི་དང་ནི་འདི་གི་ཐོག་ལ་ཡ་སྲིད་སྐྱོང་མཆོག་གི་ངོས་ནས་དགོངས་ཚུལ་ག་རེ་ཡོད། སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་རི་བོ་རྩེ་ལྔ་ལ་ཆིབས་བསྒྱུར་གནང་ནས་ཆོས་ཕྱོགས་ཀྱི་ཅིག་དམིགས་བསལ་གྱི་ཞེ་པོ་ཅིག་གལ་སྔ་མ་ནས་རི་བོ་རྩེ་ལྔ་ཆིབས་བསྒྱུར་གནང་གྲུབ་པ་རེད་བ། དེ་ཁོ་གནས་ཅིག་རེད་མ་གཏོགས་ཅིག་ད་རྒྱ་ནག་ལ་ཆིབས་བསྒྱུར་གནང་ཐུབ་པ་ཡིན་ན་ཨ་ནི་བོད་དོན་སྒང་ནས་འབྲེལ་བ་རང་བཞིན་གྱིས་ཆགས་ཀྱི་རེད་མ་གཏོགས་ཅིག་གི་དེ་ཡོང་གི་མ་རེད། ད་ད་ལྟ་གནས་སྐབས་དེ་ག་རེ་ཟེར་ན་ད་སྐུ་མདུན་དགུང་ལོ་90ཕེབས་འགྲོ་གི་ཡོད་རེད། ཨ་ནི་ན་ནིང་ཞབས་པུས་གཤག་བཅོས་གནང་ནས་ད་ལྟ་སྐུ་ཁམས་དཔེ་མི་སྲིད་ཡག་པོ་འདུག་བ། དགུང་ལོ་110ལྷག་བཞུགས་ཀྱི་ཡིན་ཟེར་ནས་ཐུགས་བསྐྱེད་ཡོད་རེད། བྱས་ཙང་ད་ང་ཚོ་མི་མང་ངོས་ནས་ཧུར་ཐག་འབད་ཐག་བྱེད་དགོས་ཡ་དང་། ཨ་ནི་ང་ཚོའི་ངོས་ནས་ད་ཅིག་བླ་མའི་གི་ཐུགས་རྗེ་བྱིན་རླབས་ཆེ། ལྷ་ཆོས་སྐྱོང་སྲུང་མ་ཆེ། ང་རང་ཚོ་ལས་ཀ་བྱེད་སྟངས་མ་འགྲིག་པ་ཡིན་ན། མ་ནོར་བ་ཡིན་ན་ང་ཚོ་སླེབས་ས་ཅིག་ལ་སླེབས་ཀྱི་རེད་ཟེར་ང་ཡིད་ཆེས་དེ་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་ང་ཚོ་ཡིད་ཆེས་དེ་འདྲ་ཅིག་སྒང་ནས་འགྲོ་བསྡད་ཀྱི་ཡོད་རེད། ད་སྲིད་སྐྱོང་མཆོག་གིས་ལམ་སང་ཅིག་བོད་རྒྱ་འབྲེལ་མོལ་ད་ལྟ་back channel གི་བརྒྱུད་ནས་ལམ་སང་ཅིག་རེ་བ་མེད་ཅེས་དུ་གསུང་ཡས་ཞུ་རོགས། དེ་དང་འབྲེལ་བ་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན། དེ་ཡིན། དེ་ཆབ་སྲིད་མཁས་པ་ཞུ་དེ་ནི་དགོས་ཀྱི་མི་འདུག་ད་ལྟ་རྒྱ་ནག་གི་གནས་སྟངས་དེ་ད་ག་རེ་བྱེད་ཀྱི་འདུག་ཚང་མ་ལོ་དམ་རུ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 ་བཏང་ཡས་བཏང་འདུག་དེའི་ནང་ལོགས་ལྷོད་རུ་བཏང་ཟེར་ཡ་དེ་གནས་ཚུལ་གཅིག་གོ་ཡ་ཡོད་མ་རེད་ད། རེད་བ། དེ་ཚོའི་གནས་སྟངས་བལྟས་པ་ཡིན་ན་མགོ་མཁྲེགས་རུ་མཁྲེགས་རུ་མཁྲེགས་རུ་འགྲོ་གི་འདུག་མ་གཏོགས་ཅིག་གིས་ལྷོད་རུ་འགྲོ་གི་མི་འདུག་བོད་པ་གཅིག་པུའི་སྐད་ཆ་མ་རེད། རྒྱ་ནག་ཁྱོན་ཡོངས་ལ་དམ་པོ་ཞེ་པོ་ཞིག་ཆགས་འགྲོ་གི་འདུག་ད་ངས་དྲི་བ་ཞུ་རྒྱུ་དེ་ཙམ་མིན། ངའི་དྲི་བ་ནང་ལ་མ་ཚུད་པའི་ཡང་གནད་དོན་གཞན་པ་དེ་འདྲ་སྲིད་སྐྱོང་མཆོག་གིས་གསུང་དགོས། དེ་ཁྱད་མེད། ད་ནམ་རྒྱུན་དྲི་བ་ག་རེ་བཏང་ནས་འདི་ལན་རྒྱབ་བསྡད་ཀྱི་ཡོད། ད་གལ་ཆེ་ཤོས་དེ་ད་ལོ་གསར་པ་རེད། ང་ཚོ་དེ་གནས་སྟངས་ཀྱི་ཐོག་ནས་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དཔལ་འབྱོར་འདི་ཐོག་ནས་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ང་ཚོའི་རིག་པ་སྒྲིམ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་བོད་པ་ཚོའི་ནུས་པ་མཉམ་དུ་སྤུངས་དགོས་ཡ་དེ་གལ་ཆེན་པོ་རེད། དེ་མིན་པ་བྱས་སོ་སོ་གཅིག་པོ་རང་མགོ་ཐོན་བྱས་འགྲིག་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི་སྒྲིག་འཛུགས་ཟེར་དགོས་ཡ་གལ་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་ཚང་མ་ལོག་གི་ཧ་རུ་བུ་རུ་བྱེད་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་ང་རང་ཚོ་རྐང་པ་འཐེན། ང་རང་ཚོ་ང་རང་ཚོ་རྐང་པ་ལ་སྟ་རེ་གཞུ་བསྡད་ཀྱི་ཡིན་པ་ཡིན་ན་ནི་སོ་སོ་བསམ་སྟངས་རེད། རང་གང་ལྟར་མི་ཚེ་འདི་ད་ལྟ་ཅིག་ནང་པ་སངས་རྒྱས་པ་ཡིན་ནའི་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་རེད། གང་ལྟར་ད་ལྟའི་མི་ཚེ་གཅིག་འདི་ནང་ལོགས་ལ་སོ་སོའི་གི་ཅིག་སྤྱི་པའི་གི་དོན་དག་དང་མི་གཞན་པ་ལ་ཕན་པའི་གི་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་འདི་བསམ་བློ་མང་བཏང་བྱས་འགྲོ་དགོས་ཀྱི་ཡོད་རེད། དེ་ལས་ལྡོག་བྱས་ང་རང་ཚོའི་སྤྱི་ཚོགས་ནང་ལ་ང་རང་ཚོ་རྐང་པ་ག་འདྲས་འཐེན་དགོས་ཀྱི་འདུག་སོ་སོའི་ལུང་པ་དང་ལུང་ཚན་དང་ཆོས་ལུགས་དང་དེ་འདྲས་ཀྱི་ཞེན་ཁོག་བྱས་བྱས། འཐེན་འཁྱེར་བྱས་བསྡད་པ་ཡིན་ན་ཨ་ནི་བསམ་བློ་རྒྱ་ཆུང་ཆུང་ཞེ་པོ་ཅིག་ཕུ་ཐོག་ཞེ་པོ་ཅིག་འོག་ནས་ལས་ཀ་བྱས། ཨ་ནི་ང་ཚོ་ཅིག་མདུན་ལ་གོམ་པ་བརྒྱབ་བྱས་ཅིག་དངོས་གནས་གྲུབ་འབྲས་ཐོན་པའི་ལས་ཀ་བྱེད་དགོས་བསམ་པ་ནས་དེ་སྤོབས་པ་དེ་རྙེད་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་ཙང་མ་རྒྱ་ཆེ་ས་ནས་བསམ་བློ་བཏང་། བོད་སྤྱི་པ་ལ་ཡ་བསམ་བློ་བཏང་ཁ་གཏད་སུ་ཆགས་ཀྱི་ཡོད་མེད་དེ་ལ་ཁོ་དེ་ལ་དཔག་པའི་གི་གོམ་པ་རྒྱག་དགོས་རེད་མ་གཏོགས་ཅིག་ང་ཚོའི་སྤྱི་ཚོགས་ནང་གཅིག་པོ་བཤད་ཐུབ་པ་འདྲ་བོ་བྱས་ན་ཨ་ནི་ཁོ་ཅིག་ཞུ་བཞིན་བསམ་པ་ཡིན་ན་དེ་ང་ཚོ་ནོར་གི་ཡོད་རེད། ད་བསམ་བློ་བཏང་སྟངས་ཁོ་རང་ནོར་གི་ཡོད་རེད། ད་དེ་ཚོ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་པ་ཡིན་ན་དེ་འཛམ་བུ་གླིང་ལ་ཁེ་ཕན་ཡོད་རེད་ལ། ང་ཚོ་དེ་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་ད་སྐུ་མདུན་ཞལ་བཞུགས་པ་ཙམ་ཞིག་གིས་ང་ཚོ་ལ་ཡ་སེམས་ཤུགས་འཕར་གཞི་ཆགས་ཀྱི་འདུག་བ། དེ་ཡིན་དུས་དེ་ཚོ་དྲན་ག་དེ་ད་སེམས་ལ་བཅངས་པའི་ཐོག་ནས་ཨ་ནི་ང་རང་ཚོའི་ལས་ཀ་བྱེད་སྟངས་ཚོ་བྱས་པ་ཡིན་ན་ང་ཚོ་ལམ་ཁ་ནོར་གི་མ་རེད། ད་དེ་མིན་པ་བྱས་ཨ་ནི་ཆུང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 ་ལ་འཁོན་འཛིན་བྱས་དགྲ་སྡང་པོ་བྱས་ཅིག་བྱས་བསྡད་པ་ཡིན་ན་ཆོས་ཁྱད་ཡོད་མ་རེད། དེ་རིང་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་བྱས་འདུག་བཅར་འདྲི་དང་ལེན་གནང་བ་དེ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཨོ་ཡ། ཐུགས་རྗེ་གནང་། ཐུགས་རྗེ་ཆེ།